འགྲེལ་བ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་ལ་འཇུག་པའི་ཡན་ལག་ཡན་ལག་ཅན་གྱི་བསྟན་བཅོས་དངོས། བསྟན་བཅོས་ཇི་ལྟར་བརྒྱུད་པའི་ཚུལ་དང་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། ཡན་ལག་ཅན་གྱི་བསྟན་བཅོས་དངོས་བཤད་པ་ལ་བཤད་པ་ལ་འཇུག་པ། བཤད་པ་ཉེ་བར་དགོད་པ། བཤད་པ་ཡོངས་སུ་རྫོགས་པའི་བྱ་བ་དང་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། བཤད་པ་ཉེ་བར་དགོད་པ་ལ་གུས་པའི་ཡན་ལག་མཆོད་བརྗོད། བསྟན་བཅོས་ལ་འཇུག་པའི་ཡན་ལག་དགོས་འབྲེལ། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་ལ་རྒྱས་པ་ལ་དེས་པ་ལ་བརྒྱད་དུ་ཕྱེ། བར་པ་ལ་དེས་པ་ལ་དྲུག་ཏུ་ཕྱེ། བསྡུས་པ་ལ་དེས་པ་ལ་གསུམ་དུ་བསྡུ་བ་གསུམ་ཡོད་པའི་ནང་ནས། དང་པོ། བཤད་པ་ལ་བསྡུས་དོན་ལུས་རྣམ་གཞག་བཤད་པ། ཚིག་དོན་ཡན་ལག་བརྒྱད་བཤད་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། ཚིག་དོན་ཡན་ལག་བརྒྱད་པར་བཤད་པ་ལ་རྩ་བའི་ས་བཅད་གསུམ། ཐོས་བསམ་གྱིས་གཏན་ལ་དབབ་པའི་ཡུལ། ཉམས་སུ་ལེན་པའི་སྦྱོར་བ། ཉམས་སུ་བླངས་པའི་འབྲས་བུ་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་ལ། དབང་ཐོབ་པའི་དོན་དུ་སྒོམ་པ་རྣམ་ཀུན། དབང་ཐོབ་པའི་ཚུལ་གྱིས་སྒོམ་པ་རྩེ་སྦྱོར། བརྟན་པ་ཐོབ་པའི་དོན་དུ་སྒོམ་པ་མཐར་གྱིས་པ། བརྟན་པ་ཐོབ་ནས་ཅི་ཕྱིར་སྒོམ་པ་སྐད་ཅིག་མའི་སྦྱོར་བ་དང་བཞི་ཡོད་པའི་ནང་ནས། དང་པོ་བཤད་པ་ལ་འབྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་གསུམ་ཡོད་པའི་ནང་ནས་དང་པོ། གོང་དུ་སོང་ནས་གཉིས་པ། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་པ་ལ་སྦྱོར་བ་ལ་འཇུག་ཚུལ་གཏན་ལ་དབབ་པ། སྦྱོར་བ་སྐྱེད་པའི་གོ་རིམ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་བཤད་པ་ལ་བསྒོམ་པར་བྱ་བའི་རྣམ་པ། སྒོམ་པ་པོའི་གང་ཟག་སྦྱོར་བའི་ཡུལ་ཅན། ཡུལ་ཅན་གྱི་སྦྱོར་བའི་དབྱེ་བ། སྔོན་འགྲོའི་སྦྱོར་བའི་སྔོན་འགྲོའི་ཆོས། ཉེ་རྒྱུ་ཐར་པ་ཆ་མཐུན་བཤད་པ་དང་ལྔ་ཡོད་པའི་ནང་ནས། བཞི་པ། སྦྱོར་བའི་སྔོན་འགྲོའི་ཆོས་བཤད་པ་ལ་ཐོབ་པར་བྱ་བའི་ཡོན་ཏན། དོར་བར་བྱ་བའི་སྐྱོན། ཤེས་པར་བྱ་བའི་མཚན་ཉིད་བཤད་པ་དང་གསུམ་ཡོད་པའི་ནང་ནས་གསུམ་པ། ཤེས་པར་བྱ་བའི་མཚན་ཉིད་བཤད་པ་ལ། རྒྱུ་མཚན་གྱི་སྒོ་ནས་མཚམས་སྦྱར། སོ་སོའི་རང་བཞིན་བརྒྱད། རང་བཞིན་ཕྱེ་སྟེ་བཤད། གྲངས་ཀྱི་སྒོ་ནས་དོན་བསྡུ་བ་དང་གསུམ་ཡོད་པའི་ནང་ནས་གཉིས་པ། སོ་སོའི་རང་བཞིན་ཕྱེ་སྟེ་བཤད་པ་ལ་དབྱེ་བའི་སྒོ་ནས་མདོར་བསྟན། སོ་སོའི་རང་བཞིན་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། སོ་སོའི་རང་བཞིན་རྒྱས་པར་བཤད་པ་ལ། རྩ་བའི་ས་བཅད་བཞི། ཤེས་པའི་མཚན་ཉིད་བཤད་པ། ཁྱད་པར་གྱི་མཚན་ཉིད་བཤད་པ། བྱེད་པའི་མཚན་ཉིད་བཤད་པ། ངོ་བོ་ཉིད་མཚན་བཤད་པ་བཞི་ཡོད་པའི་ནང་ནས་བཞི་པ། ངོ་བོ་ཉིད་མཚན་བཤད་པ་ལ་མཚམས་སྦྱོར་བཤད་པ། དངོས་དོན་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། དངོས་དོན་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་འགྲེལ་པ་ལ། མཚན་ཉིད་ཀྱི་དབྱེ་བ་བཤད་པ་དང་མཚོན་ཚུལ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ། མཚན་ཉིད་ཀྱི་དབྱེ་བ་བཤད་པ་ལ་གཞི་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན་བཤད་པ། ལམ་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན་བཤད་པ། རྣམ་མཁྱེན་གྱི་སྦྱོར་བའི་ངོ་བོ་ཉིད་མཚན་བཤད་པ་དང་། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། ལམ་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན་བཤད་པ་ལ། ད་ལམ་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན་ཟེར་མཁན་དེ། ལམ་ཤེས་ཀྱི་སྦྱོར་བའི་མཚན་ཉིད་ཤེས་མཚན། བྱེད་མཚན། ཁྱད་མཚན་གསུམ་ཡོད་པའི་མཚན་གཞི་དེ་ལ། ཨ་ནི་ལམ་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན་ཟེར་དགོས་རེད། འོ་འདི་ཤེས་དགོས་རེད། དེ་ལ་དེ་ནས་ངོ་བོ་ཉིད་ལྔ་འདྲ་བྱུང་བ་རེད། དོན་དམ་པར་མེད་པའི་སེམས་ཅན་མྱ་ངན་ལས་འདའ་བར་དཀའ་བ་ཟེར་མཁན་དེ། ལམ་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན་དང་པོ་དེ་རེད། དཀའ་བ་ཟེར་དེ། དེ་ནས་ཐེག་པ་གཞན་དུ་མི་མཐུན་པའི་མཚན་ཉིད་མཐའ་གཅིག་ཏུ་ངེས་པ་ཟེར་མཁན་དེ་ངོ་བོ་ཉིད་མཚན་གཉིས་པ་རེད། མདོར་ན། དེ་ནས་དཀའ་བ་ཟེར་སྔོན་ལ་ལངས་ནས་དེ་ནས་བྱ་དཀའ་བ་ཟེར། བྱ་དཀའ་བའི་ངོ་བོ་ཉིད་ཟེར་ཏེ། དེ་ནས་བྱ་དཀའ་བའི་ངོ་བོ་ཉིད། དཔེར་ན་ལམ་ཤེས་ཀྱི་སྦྱོར་བ་དེ་ཟེར་བ་རེད། དཀའ་བ་དེ་བྱ་དཀའ་བའི་ངོ་བོ་ཉིད་མཚན་རེད་ཟེར་བ་རེད། རྒྱུ་མཚན། དོན་དམ་པར་མེད་པའི་སེམས་ཅན་མྱ་ངན་ལས་འདའ་བར་སྟེ། གནས་ལུགས་ལ་སྒྲུབ་མ་མྱོང་བའི་སེམས་ཅན་ཅིག་སངས་རྒྱས་ཀྱི་ས་ལ་བཀོད་ཡས། སངས་རྒྱས་ཀྱི་ས་ལ་སྐྱེ་ཡས་ཀྱི་འཆར་གཞི་བཞག་གི་ཡོད་རེད་ཟེར་བ་རེད། བྱས་ལས་ཀ་ལས་ཁག་པོ་ཞེ་པོ་ཅིག་ཡིན་པའི་ངོ་བོ་ཉིད་མཚན་འདྲ་བོ་རེད་ཟེར་བ་རེད། གཅིག་བཤད་པར་མདོར་ན་བྱ་དཀའ་བའི་ངོ་བོ་ཉིད་མཚན་ཟེར་བ་རེད། དེ་ནས་གཉིས་པ་དེ་ཐེག་པ་གཞན་དུ་མི་ལྟུང་བའི་མཚན་ཉིད་ཀྱིས་མཐའ་གཅིག་ཏུ་ངེས་པ། མཐའ་གཅིག་ཏུ་ངེས་པ་ཟེར་དེ་ངོ་བོ་ཉིད་མཐའ་གཅིག་ཏུ་ངེས་པ་སྟེ། ཨ་ནི་ལམ་ཤེས་ཀྱི་སྦྱོར་བ་དེ་སངས་རྒྱས་སུ་ཐག་ཆོད་པའི་ངོ་བོ་ཉིད་མཚན་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་ཐེག་པ་གཞན་དུ་མི་ལྟུང་བའི་མཚན་ཉིད་ཀྱིས་ཏེ། ད་ཐེག་དམན་ནས་མར་ལྷུང་འགྲོ་གི་མ་རེད་ཟེར་བ་རེད། ད་བྱས་ཙང་ཐེག་དམན་དུ་མ་ལྷུང་ན་འགྲོ་ས་སངས་རྒྱས་མ་གཏོགས་ལྷག་ཡོད་མ་རེད། བྱས་ཙང་མཐའ་གཅིག་ཏུ་ངེས་པ་སྟེ། སངས་རྒྱས་སུ་ངེས་པའི་ངོ་བོ་ཉིད་མཚན། བྱས་ཙང་ལམ་ཤེས་ཀྱི་སྦྱོར་བ་དེ་མཐའ་གཅིག་ཏུ་ངེས་པ་སྟེ། སངས་རྒྱས་སུ་ངེས་པའི་ངོ་བོ་ཉིད་མཚན་རེད་ཟེར་བ་རེད། ད་མདོར་ན་སངས་རྒྱས་ཀྱི་ས་ལ་འགྲོ་རྒྱུ་ཐག་ཆོད་པའི་ངོ་བོ་ཉིད་མཚན་རེད་ཟེར་བ་རེད། རྒྱུ་མཚན། ཐེག་པ་གཞན་དུ་མི་ལྟུང་བའི་མཚན་ཉིད་ཀྱིས་ཏེ། ད་ཐེག་དམན་དུ་ལྷུང་འགྲོ་གི་མ་རེད་ཟེར་བ་རེད། བྱས་ཙང་། དེ་ནི་དང་པོ་དེ་བྱ་དཀའ་བའི་ངོ་བོ་ཉིད་མཚན། གཉིས་པ་དེ་སངས་རྒྱས་སུ་ངེས་པའི་ངོ་བོ་ཉིད་མཚན་ཟེར་བ་རེད། ཡང་ན་རྣམ་མཁྱེན་དུ་ངེས་པའི་ངོ་བོ་ཉིད་ཟེར་ལབ་ནའི་འགྲིག་གི་རེད། ད་དེ་ནས་གསུམ་པ་ཡུན་རིང་པོ་ནས་བསྒྲུབ་པར་བྱ་བའི་མཆོག་ཉིད་ཀྱིས་ཆེད་དུ་བྱ་བ། ད་དེ་ཆེད་དུ་བྱ་བའི་མ་འཁྲུལ་བའི་ངོ་བོ་ཉིད་ཟེར་འདི། ཆེད་དུ་བྱ་བ་མ་འཁྲུལ་བའི་ངོ་བོ་ཉིད་ཟེར་འདི་ཟེར་བཤད་པ་རེད། བྱས་ཙང་ལམ་ཤེས་ཀྱི་སྦྱོར་བ་དེ་ཆེད་དུ་བྱ་བའི་ཆེད་དུ་བྱ་བ་མ་འཁྲུལ་བའི་ངོ་བོ་རེད་ཟེར་བ་རེད། ག་རེ་རེད་ཟེར་དུས་ག་ལ། དེ་ནས་བསྐལ་པའི་དུས་ཚོད་མང་པོ་ཞེ་པོ་ཅིག་དུས་ཚོད་སྤྲད་ནས་སྒྲུབ་དགོས་ཀྱི་དམིགས་ཡུལ་ཡོད་ན་མེད་ན། དེ་ནས་ཆེན་པོ་གསུམ་ཟེར་མཁན་དེ་སྒྲུབ་པ་ལ་འབད་རྩོལ་བྱེད་ཀྱི་ཡོད་རེད་ཟེར་གྱི་རེད། བྱས་ཙང་ཆེད་དུ་བྱ་བ་མ་འཁྲུལ་བའི་ངོ་བོ་ཉིད་ཟེར་དུས་གསུམ་པ་དེ་རེད། མདོར་ན་ཆེད་དུ་བྱ་བ་མ་འཁྲུལ་བའི་ངོ་བོ་ཉིད་ཟེར་ཏེ། དཔེར་ན་ལམ་ཤེས་ཀྱི་སྦྱོར་བ་དེ་ཆེད་དུ་བྱ་བ་མ་འཁྲུལ་བའི་ངོ་བོ་ཉིད་རེད་ཟེར་བ་རེད། རྒྱུ་མཚན་ནི་ཡུན་རིང་པོ་ནས་བསྒྲུབ་པར་བྱ་བའི་མཆོག་ཉིད་ཀྱིས་ཏེ། དུས་ཚོད་མང་པོ་ཞེ་པོ་ཅིག་སྤྲད་ནས་སྒྲུབ་དགོས་ཡོད་ན་མེད་ན་ཆེན་པོ་གསུམ་སྒྲུབ་པའི་ཆེད་དུ་འབད་རྩོལ་བྱེད་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་སངས་རྒྱས་ཐོབ་པའི་ཆེད་དུ་བྱ་བའི་ངོ་བོ་ཉིད་ཟེར་ལབ་ནའི་འགྲིག་གི་རེད། ཡང་ན་ཆེད་དུ་བྱ་བ་མ་འཁྲུལ་བའི་ངོ་བོ་ཉིད་ཟེར་ལབ་ནའི་འགྲིག་གི་རེད། གསུམ་ཕྱིན་པ་རེད། ད་དེ་ནི་བསྒོམ་པར་བྱ་བ་དང་སྒོམ་པ་པོའི་ཆོས་མི་དམིགས་པ་ཟེར་དེ་རྒྱུ་མཚན་འདྲ་བོ་རེད། དེ་གི་ཟབ་མོ་རྟོགས་པའི་ངོ་བོ་ཉིད་ཟེར་བཤད་པ་རེད། ལམ་ཤེས་ཀྱི་སྦྱོར་བ་དེ་ཟབ་མོ་རྟོགས་པའི་ངོ་བོ་ཉིད་ཟེར་རེད་ཟེར། རྒྱུ་མཚན། བསྒོམ་པར་བྱ་བ་དང་སྒོམ་པ་པོའི་ཆོས་མི་དམིགས་པ་སྟེ། ཡང་ནི་བསྒོམ་བྱ། སྒོམ་པ་པོ་གསུམ་མི་དམིགས་པར་རྟོགས་པ་རེད་ཟེར་བ་རེད། དེ་ནི་གསུམ་ད་བཞི་ཕྱིན་པ་རེད་བ། བཞི་ཕྱིན་པ་རེད། མདོར་ན་བྱ་དཀའ་བའི་ངོ་བོ་ཉིད་ཟེར་དང་གཅིག་དེ་ནས་སངས་རྒྱས་སུ་ངེས་པའི་ངོ་བོ་ཉིད་ཟེར་དང་གཉིས། ཆེད་དུ་བྱ་བ་མ་འཁྲུལ་བའི་ངོ་བོ་ཉིད་ཟེར་དང་གསུམ། ཨ་ནི་ཟབ་མོ་རྟོགས་པའི་ངོ་བོ་ཉིད་ཟེར་དང་བཞི་ཕྱིན་པ་རེད། ད་དེ་ནི་ལྔ་པ་དེ། དངོས་པོར་མངོན་པར་ཞེན་པ་མཐའ་དག་བཀག་པ་ཟེར་དུས། ལམ་ལ་མངོན་ཞེན་བཀག་པའི་ངོ་བོ་ཉིད་ཟེར་དེ་བཤད་ཀྱི་ཡོད་རེད། བྱས་ཙང་ད་ལམ་ཤེས་ཀྱི་སྦྱོར་བ་དེ་ལམ་ལ་མངོན་ཞེན་བཀག་པའི་ངོ་བོ་ཉིད་ཟེར་རེད་ཟེར་གྱི་རེད། རྒྱུ་མཚན་ག་རེ་ཟེར་ན། དངོས་པོར་མངོན་པར་ཞེན་པ་མཐའ་དག་བཀག་པ་སྟེ། ཁོ་དེ་ནི་དངོས་པོ་ཚང་མ་ལ་མངོན་ཞེན་ཚང་མ་བཀག་ཚར་རེད་ཟེར་གྱི་རེད། བྱས་ཙང་དེ་ཡིན་དུས་ཞེས་བྱ་བ་དེ་ལྟ་བུ་དག་ནི། འདི་ཚོ་ཞེས་བྱ་བ་དེ་ལྟ་བུ་དག་ནི་ཟེར་ན་ཆོས་ཅན་རེད། མདོར་ན་གོང་དུ་བཤད་ཟིན་པའི་བྱ་དཀའ་བའི་ངོ་བོ་ཉིད་ཟེར། སངས་རྒྱས་སུ་ངེས་པའི་ངོ་བོ་ཉིད་ཟེར། དེ་ནས་སངས་རྒྱས་ཐོབ་པའི་ཆེད་དུ་བྱ་བའི་ངོ་བོ་ཉིད་ཟེར། ཟབ་མོ་རྟོགས་པའི་ངོ་བོ་ཉིད་ཟེར། ལམ་ལ་མངོན་ཞེན་བཀག་པའི་ངོ་བོ་ཉིད་ཟེར། དེ་ལྟ་བུ་དག་ནི་ཆོས་ཅན་ཟེར་བ་རེད། ཆོས་ཅན་རེད། ལམ་ཤེས་པ་ཉིད་ཀྱི་ངོ་བོ་ཉིད་ཟེར་ན་དེ་ནི་ལམ་ཤེས་ཀྱི་ངོ་བོ་ཉིད་ཟེར་རེད་ཟེར་བ་རེད། རྒྱུ་མཚན། ལམ་ཤེས་ཀྱི་སྦྱོར་བ་ལ་དེ་ནི་ཡོད་པའི་ཤེས་མཚན་བྱེད་མཚན་དེ་ནི་ཁྱད་མཚན་གསུམ་ཡོད་པའི་མཚན་གཞི་རེད་ཟེར་བ་རེད། ཡང་ན་ནི་འདི་ལ་དེ་ནི་ལམ་ཤེས་པ་ཉིད་ཀྱི་ངོ་བོ་ཉིད་ཟེར་ན་ཆོས་ཅན། ལྔའོ་ཟེར་ན་སྒྲུབ་ཆོས། དེ་ལྟ་བུ་དག་ནི་ཡན་ཆད་རྟགས་རེད། ལམ་ཤེས་པ་ཉིད་ཀྱི་ངོ་བོ་ཉིད་དེ། ལམ་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན་ལ་ཆོས་ཅན། དབྱེ་ན་རྣམ་པ་ལྔ་ཡོད་པ་ཡིན་ཏེ། དེ་ནི་གོང་དུ་བཤད་ཟིན་པ་བཞིན་དུ་བྱ་དཀའ་བའི་ངོ་བོ་ཉིད་མཚན། སངས་རྒྱས་སུ་ངེས་པའི་ངོ་བོ་ཉིད་མཚན། དེ་ནས་ཆེད་དུ་བྱ་བ་མ་འཁྲུལ་བའི་ངོ་བོ་ཉིད་མཚན། ཟབ་མོ་རྟོགས་པའི་ངོ་བོ་ཉིད་མཚན། ལམ་ལ་མངོན་ཞེན་བཀག་པའི་ངོ་བོ་ཉིད་མཚན། དེ་ལྟ་བུ་དག་དང་བཅས་ལྔ་ཡོད་པའི་ཕྱིར་ཟེར་བ་རེད། འདུག་ལབ་ནས་འགྲིག་རེད་ད། མདོར་ན་འདིའི་སྐབས་སུ་ངོ་བོ་ཉིད་མཚན་ལྔ་བཤད་པ་རེད་བ། དེ་རེད། ད་འདི་གི་ངོ་བོ་ཉིད་མཚན་ལྔ་པོ་དེ། འདི་ངོ་བོ་ཉིད་མཚན་ལྔ་ཀར་ལམ་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན་རེད་ཟེར། ག་རེ་ཟེར་ན། ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན་བྱེད་མཚན་ཁྱད་མཚན་གསུམ་ཀ་ཡོད་པའི་མཚན་གཞི་རེད་ཟེར་བ་རེད། ད་དེ་གོང་ནས་སོང་སྦྱར་འགྲོ་ཡ་རེད། དཔེར་ན་དེ་རེད་བ། གོང་གི་དེ་ནས་ག་སོ་རེད། གོང་གི་དེ་ནས་འདི་ཚོ་དང་འདྲ་དེ་ངོ་བོ་ཉིད་མཚན། དཔེར་ན་ལམ་ཤེས་ཀྱི་སྦྱོར་བའི་དེར་འོ་ད་ད་འདི་བཤད་པ་ན་ལམ་ཤེས་ཀྱི་སྦྱོར་བའི་ ངོ་བོ་ཉིད་མཚན་དེ་ཚོ་དེ་ནི་ལམ་ཤེས་ཀྱི་སྦྱོར་བ་ཡིན་པར་མཚོན་པ་ལ། ཨ་ནི་གོང་དུ་བཤད་པའི་རྟགས། ཤེས་མཚན། བྱེད་མཚན། ཁྱད་མཚན་གསུམ་དུ་ཡོང་གི་ཡོད་རེད། འདུག་འགྲོ་ཡ་རེད། ད་འདི་ནི་བར་མ་རྣམ་མཁྱེན་གྱི་སྦྱོར་བའི་ངོ་བོ་ཉིད་མཚན་རེད། མདོར་ན་རྣམ་མཁྱེན་གྱི་སྦྱོར་བའི་ངོ་བོ་ཉིད་མཚན་ཟེར་ཏེ། རྣམ་མཁྱེན་གྱི་སྦྱོར་བ་ལ་ཁྱད་མཚན། བྱེད་མཚན། ཤེས་མཚན་གསུམ་ཡོད་རེད། དེ་འདྲའི་མཚན་ཉིད་གསུམ་ཡོད་པའི་མཚན་གཞི་དེ་ལ་རྣམ་མཁྱེན་གྱི་སྦྱོར་བའི་ཤེས་མཚན། རྣམ་མཁྱེན་གྱི་སྦྱོར་བའི་ངོ་བོ་ཉིད་མཚན་ཟེར་དགོས་རེད། ད་དེ་ལ་ཡང་དེ་ནས་ནང་གསེས་མ་འདྲ་བ་བདུན་ཙམ་ཡོད་རེད། ཨ་ནི་ཐམས་ཅད་ཤེས་པ་ཉིད་དང་ལམ་ཤེས་པ་ཉིད་ཀྱིས་བསྡུས་པའི་དངོས་པོའི་ཁྱད་པར་ལ་དམིགས་པ་ཟེར་ན། ད་དེ་རྒྱུ་མཚན་འདྲ་བོ་རེད། ཨ་ནི་རྣམ་མཁྱེན་གྱི་སྦྱོར་བ་དེ་ཟེར་དགོས་རེད། རྣམ་པ་མ་ལུས་པ་ལ་དམིགས་པའི་ངོ་བོ་ཉིད་མཚན་རེད་ཟེར་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཐམས་ཅད་ཤེས་པ་ཉིད་དང་ལམ་ཤེས་པ་ཉིད་ཀྱིས་བསྡུས་པའི་དངོས་པོའི་ཁྱད་པར་ལ་དམིགས་པ་སྟེ། གཞི་ཤེས་དང་ལམ་ཤེས་ཀྱི་རྣམ་པ་ཚང་མ་ལ་དམིགས་ཀྱི་ཡོད་རེད་ཟེར་བ་རེད། དེ་ནས་གཅིག་ཤེས་པ་རེད། ཨ་ནི་ད་གཉིས་པ་དེ། འཇིག་རྟེན་གྱིས་བསྒྲུབས་པའི་འཛིན་པ་ལས་ལྡོག་སྟེ་ཟེར་ན། ལྡོག་སྟེ་བསྟན་པའི་བར་དུ་རྒྱུ་མཚན་རེད། མི་མཐུན་པ་ཟེར་དེ་ངོ་བོ་ཉིད་མཚན་རེད། ཨ་ནི་རྣམ་མཁྱེན་གྱི་སྦྱོར་བ་དེ་འཇིག་རྟེན་པ་དང་མི་མཐུན་པའི་ངོ་བོ་ཉིད་མཚན་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། འཇིག་རྟེན་བསྒྲུབས་པའི་འཛིན་པ་ལ་སོགས་པ་ལྡོག་སྟེ་བསྟན་པས་ཏེ། ཁྱོད་འཇིག་རྟེན་པ་དང་མ་མཐུན་པར་གཟུང་འཛིན་གཉིས་མེད་སྒོམ་མཁན་རེད་ཟེར་བ་རེད། འཇིག་རྟེན་པའི་གཟུང་འཛིན་གཉིས་དང་བཅས་པ་རེད། འདིས་རྒྱབ་འགལ་གཟུང་འཛིན་གཉིས་མེད་སྒོམ་གྱི་ཡོད་པས་འཇིག་རྟེན་པ་དང་མ་མཐུན་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་རྣམ་མཁྱེན་གྱི་སྦྱོར་བ་དེ་མི་མཐུན་པའི་ངོ་བོ་ཉིད་མཚན་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཡིན་ཟེར་ན། འཇིག་རྟེན་གྱི་དོན་སྒྲུབ་པའི་འཛིན་པ་ལ་སོགས་པ་ལ་ལྡོག་སྟེ་བསྟན་པས་ཏེ། འཇིག་རྟེན་པ་དང་མ་འདྲ་བ། འཇིག་རྟེན་པ་དང་རྒྱབ་འགལ་གཟུང་འཛིན་གཉིས་མེད་སྒོམ་མཁན་རེད་ཟེར་བ་རེད། ཨ་ནི་གཉིས་ཕྱིན་པ་རེད། ད་ངོ་བོ་ཉིད་མཚན་གཉིས། གཟུགས་ལ་སོགས་པ་ཐོགས་པ་མེད་པར་བཤད་པ་ཟེར་ན། ད་ངོ་བོ་ཉིད་མཚན་གསུམ་པ་བཤད་དགོས་རེད། ཨ་ནི་རྣམ་མཁྱེན་གྱི་སྦྱོར་བ་དེ། དེ་ནས་དོན་དམ་དུ་ཤེས་བྱའི་ཆོས་བར་དེ་རེད། རྣམ་མཁྱེན་གྱི་སྦྱོར་བ་དེ་ཆོས་ཐམས་ཅད་ལ་ཐོགས་པ་མེད་པར་རྟོགས་པའི་ངོ་བོ་ཉིད་མཚན་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། གཟུགས་ལ་སོགས་པའི་ཆོས་ཐམས་ཅད་ལ་ལམ་ཤེས་ཀྱི་ཡེ་ཤེས་ཀྱིས་ཐོགས་པ་མེད་པར་ཤེས་པ་རེད་ཟེར་བ་རེད། དེ་ནི་གསུམ་ཕྱིན་པ་རེད། ཨ་ནི་ཤེས་པ་དང་ཤེས་བྱ་མི་དམིགས་པའི་གཞི་མེད་པ། གཞི་མེད་པ་ཟེར་ན་ངོ་བོ་ཉིད་མཚན་རེད། རྣམ་མཁྱེན་གྱི་སྦྱོར་བ་དེ། དེ་ནས་ཆོས་ཐམས་ཅད་བདེན་པའི་གཞི་མེད་པར་རྟོགས་པའི་ངོ་བོ་ཉིད་མཚན་རེད་ཟེར་བ་རེད། རྒྱུ་མཚན། འདི་ཤེས་བྱ་དང་ཤེས་པ་དང་། ཤེས་པ་དང་ཤེས་བྱ་ལ་སོགས་པ་ཚང་མ་མི་དམིགས་པར་རྟོགས་པ་རེད་ཟེར་བ་རེད། དེ་ནི་གསུམ་བྱས་པ་གསུམ་བྱས་བཞི་ཕྱིན་པ་རེད། ད་དེ་ནི་དེ་བཞིན་ཉིད་ཀྱིས་འགྲོ་བ་མེད་པ་ཟེར་ཏེ། འགྲོ་བ་མེད་པ་ཟེར་ཏེ་ངོ་བོ་ཉིད་མཚན་ཞིག་རྣམ་པའི་ཆོས་ཉིད་དེ་དམན་ས་ནས་ཡག་ས་ཅིག་ལ་འགྲོ་བ་མེད་པར་རྟོགས་པའི་ངོ་བོ་ཉིད་མཚན་ཟེར་བ་རེད། ལམ་རྣམ་མཁྱེན་གྱི་སྦྱོར་བ་དེ། དེ་ནས་རྣམ་པའི་ཆོས་ཉིད་དམན་པ་ནས་ཡག་ལ་འགྲོ་རྒྱུ་མེད་པར་རྟོགས་པའི་ངོ་བོ་ཉིད་མཚན་རེད་ཟེར། ག་རེ་ཟེར་ན། དེ་བཞིན་ཉིད་ཀྱིས་ཏེ་ཁོ་གིས་ཁྱོད་དེ་བཞིན་ཉིད་རྟོགས་པ་རེད། ཁྱོད་དེ་བཞིན་ཉིད་རྟོགས་མཁན་རེད་ཟེར་བ་རེད། གནས་ལུགས་རྟོགས་མཁན་རེད་ཟེར་བ་རེད། ཨ་ནི་གཟུགས་ལ་སོགས་པའི་ངོ་བོ་ཉིད་མེད་པས་སྐྱེ་བ་མེད་པ་ཟེར་ན། ད་ཡང་རྣམ་མཁྱེན་གྱི་སྦྱོར་བ་དེ་སྐྱེ་བ་མེད་པ་སྟེ་ལམ་གྱི་རྣམ་པ་སྐྱེ་མེད་དུ་རྟོགས་པའི་ངོ་བོ་ཉིད་མཚན་རེད་ཟེར་བ་རེད། ག་རེ་ཟེར་ན། གཟུགས་ལ་སོགས་པའི་ཆོས་ཐམས་ཅད་ཀྱི་ངོ་བོ་ཉིད་མེད་པར་རྟོགས་མཁན་རེད་ཟེར་བ་རེད། དེ་ནས་ད་བདུན་པ་དེ་རེད། དངོས་པོ་དང་དངོས་པོ་མེད་པ་ལ་སོགས་པ་གསུམ་གྱི་ངོ་བོ་དེ་བཞིན་ཉིད་ཟེར་བ་དེ་རྒྱུ་མཚན་རེད། མི་དམིགས་པ་ཟེར་ཏེ་ཨ་ནི་སྐབས་ཀྱི་ངོ་བོ་ཉིད་མཚན་རེད། བྱས་ཙང་མི་དམིགས་པ་ཟེར་དང་རྣམ་མཁྱེན་གྱི་སྦྱོར་བ་དེ་དེ་བཞིན་ཉིད་མི་དམིགས་པའི་ངོ་བོ་ཉིད་མཚན་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་དུས། དངོས་པོ་དང་དངོས་པོ་མེད་པ་ལ་སོགས་གསུམ་གྱི་ངོ་བོ་སྟེ། དངོས་པོའི་དངོས་པོ་དང་དངོས་མེད་དང་གཉིས་ཀ་མ་ཡིན་པ་ཚང་མའི་གནས་ལུགས་རྟོགས་མཁན་རེད་ཟེར་བ་རེད། ཞེས་བྱ་བ་དེ་ལྟ་བུ་དག་ནི་ཟེར་ན་རྟགས་རེད། རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་ངོ་བོ། རྣམ་པ་ངོ་བོ་ཉིད་ཟེར་ན་ཆོས་ཅན་དེ། བདུན་ནོ་ཟེར་ན་སྒྲུབ་ཆོས་རེད། བྱས་ཙང་ད་ཡིན་དུས་དེ་ནས། རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་ངོ་བོ་ཉིད་དེ། རྣམ་མཁྱེན་གྱི་སྦྱོར་བའི་ངོ་བོ་ཉིད་མཚན་ལ་ཆོས་ཅན། དབྱེ་ན་བདུན་ཡོད་པ་ཡིན་ཏེ་ཟེར། དེ་གཞན་དག་ཚང་མ་རྟགས་རེད། ག་རེ་རེད་ཟེར་ན། དེ་ནས་དེ་རེད་བ། ག་སོ་རེད། རྣམ་པ་མ་ལུས་པ་ལ་དམིགས་པའི་ངོ་བོ་ཉིད་མཚན་དང་གཅིག། འཇིག་རྟེན་པ་དང་མ་མཐུན་པའི་ངོ་བོ་ཉིད་མཚན་དང་གཉིས། ཆོས་ཐམས་ཅད་ལ་ཐོགས་པ་མེད་པའི་ངོ་བོ་ཉིད་མཚན་དང་གསུམ། དེ་ནས་ཆོས་ཐམས་ཅད་དོན་དམ་དུ་བདེན་པའི་གཞི་མིན་པར་རྟོགས་པའི་ངོ་བོ་ཉིད་མཚན་དང་བཞི། དེ་ནས་རྣམ་པའི་ཆོས་ཉིད་དམན་པ་ནས་ཡག་ས་ལ་འགྲོ་བ་མེད་པར་རྟོགས་པའི་ངོ་བོ་ཉིད་མཚན་དང་། དེ་ནས་ལྔ། དེ་ནས་དེ་རེད་བ། ག་སོ་རེད། ལམ་གྱི་རྣམ་པ་སྐྱེ་མེད་དུ་རྟོགས་པའི་ངོ་བོ་ཉིད་མཚན་དང་དྲུག། དེ་ནས་དེ་བཞིན་ཉིད་མི་དམིགས་པའི་ངོ་བོ་ཉིད་མཚན་བདུན་དེ་ཚོ་ཡོད་པའི་ཕྱིར་ཟེར་བ་རེད། མདོར་ན། ཨ་ནི་ད་ལྟ་བཤད་ཟིན་པའི་ངོ་བོ་ཉིད་མཚན་དེ་ཚོ། ཨ་ནི་ལམ་ཤེས་ཀྱི་སྦྱོར་བའི་དེ་ད་དེ་རེད། ལམ། ད་ལྟ་བཤད་ཟིན་མ་ཐག་པ་དེ་ཚོ་ལམ་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན་རེད་ཟེར་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ན། ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན། བྱེད་མཚན། ཁྱད་མཚན་གསུམ་ཀ་ཡོད་པའི་མཚན་གཞི་རེད་ཟེར་དགོས་རེད། ད་ལྟ་འདི་བདུན་ཀར། ད་ལྟ་འདི་ནས་བཤད་པའི་བདུན་ཆར། དེ་ནས་ལམ་ཤེས་མ་རྣམ་མཁྱེན་རེད། ད་ལྟ་འདི་ནས་བཤད་པའི་ཨ་ནི་བདུན་ཆར་རྣམ་མཁྱེན་གྱི་སྦྱོར་བའི་ངོ་བོ་ཉིད་མཚན་རེད་ཟེར་བ་རེད། རྒྱུ་མཚན་ཨ་ནི་ད་ལྟ་དེ་རྣམ་མཁྱེན་གྱི་སྦྱོར་བའི་ཤེས་མཚན། བྱེད་མཚན། ཁྱད་མཚན་གསུམ་ཀ་ཡོད་པའི་མཚན་གཞི་རེད་ཟེར་བ་རེད། ད་ལྟ་འདི་ནས་བཤད་ཟིན་མ་ཐག་པའི་ངོ་བོ་ཉིད་མཚན་བདུན་པོ་དེ་ཆོས་ཅན་ཟེར་བ་རེད། རྣམ་མཁྱེན་གྱི་སྦྱོར་བའི་ཨ་ནི་ངོ་བོ་ཉིད་མཚན་ཡིན་ཏེ། རྣམ་མཁྱེན་གྱི་སྦྱོར་བའི་ཤེས་མཚན། བྱེད་མཚན། ཁྱད་མཚན་གསུམ་ཀ་ཡོད་པའི་མཚན་གཞི་ཡིན་པའི་ཕྱིར་ཟེར་བ་རེད། འོ་འདིའི་བར་དུ་དེ་ནས་ངོ་བོ་ཉིད་མཚན་16་བཤད་དུས་ག་ལ། དེ་ནས་མཚན་ཉིད་ཀྱི་དབྱེ་བ་བཤད་པ་དང་མཚོན་ཚུལ་བཤད་པ་གཉིས་ཡོད་པའི་ནང་ནས་ད་མཚན་ཉིད་དབྱེ་བ་ཕྱིན་པ་གོང་དུ་ཕྱིན་པ་རེད། ད་གཉིས་པ་མཚོན་ཚུལ་རེད། དེ་ལྟར་ན་ངོ་བོ་ཉིད་16་གིས་ཟེར་ན་ཆོས་ཅན། ཇི་ལྟ་བ་བཞིན་དུ་ཐམས་ཅད་མཁྱེན་པ་ཉིད་གསུམ་སྦྱོར་བ་དག་མཚན་ཉིད་དང་ལྡན་པ་བཞིན་དུ་མཚོན་པས་ན་དེ་ལྟར་ཟེར་ན་རྟགས། བཞི་པ་ངོ་བོ་ཉིད་ཀྱི་མཚན་ཉིད་དུ་བཞེད་དོ་ཟེར་ན་དེ་ནི་སྒྲུབ་ཆོས་རེད། བྱས་ཙང་ད་དེ་མཚོན་ཚུལ་བཤད། དེ་ལྟར་ན་ངོ་བོ་ཉིད་16་གིས་ཏེ། གོང་དུ་བཤད་ཟིན་མ་ཐག་པའི་ངོ་བོ་ཉིད་མཚན་16་དེ་རྣམས་ཆོས་ཅན་ཟེར་བ་རེད། བཞི་པ་ངོ་བོ་ཉིད་ཀྱི་མཚན་ཉིད་དུ་བཞེད་དོ་སྟེ། མཚན་ཉིད་བཞི་པ། དེ་ནི་ཐེག་ཆེན་སྦྱོར་བའི་ངོ་བོ་ཉིད་མཚན་ཡིན་ཏེ་ཟེར་བ་རེད། རྒྱུ་མཚན། ཇི་ལྟ་བ་བཞིན་དུ་ཐམས་ཅད་དུ་མཁྱེན་པ་ཉིད་གསུམ་སྦྱོར་བ་དག་མཚན་ཉིད་དང་ལྡན་པ་བཞིན་དུ་མཚོན་པས་ན་དེ་ལྟར་ཏེ། དེ་ནས་ཐེག་དེ་ག་རེ་ཟེར་རེད། ག་རེ་ཟེར་ན། ལམ་གཞི་ཤེས། ལམ་ཤེས། རྣམ་མཁྱེན་གསུམ་གྱི་དེ་ནས་ཤེས་མཚན། བྱེད་མཚན། ངོ་བོ་ཉིད་མཚན་གསུམ་ཀ་ཡོད་པའི་མཚན་གཞི་རེད་ཟེར་བ་རེད། ད་འདི་འདྲ་བཤད་བྱ་བཤད་པ་ཡིན་ན། ད་ནི་ད་སྙིང་དོན་འདྲ་བོ་བྱས་པ་ཡིན་ན། ད་ལྟ་གོང་དུ་བཤད་པའི་ངོ་བོ་ཉིད་མཚན་16་དེ། ཨ་ནི་མཚན་ཉིད་བཞི་པ་ངོ་བོ་ཉིད་མཚན་ཟེར་མཁན་དེ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། གཞི་ཤེས། ལམ་ཤེས། རྣམ་མཁྱེན་གྱི་སྦྱོར་བ་གསུམ་གྱི་ཁྱད་མཚན། བྱེད་མཚན། ཤེས་མཚན་གསུམ་ཡོད་པའི་མཚན་གཞི་རེད་ཟེར་བ་རེད། འདུག་འགྲོ་ཡ་རེད། བྱས་ཙང་དེ་ཡིན་དུས། ཡང་ན་ནི་དེ་རེད་པ། ག་སོ་རེད། ཡང་ན་ནི་དེ་ནི། ཡང་ན་ནི་འདི་འདྲས་བྱས་ན་འགྲིག་རེད། དེ་ལྟར་ན་ངོ་བོ་ཉིད་16་གིས་ཟེར་ན་ད་ཆོས་ཅན་བཞག། ཇི་ལྟ་བ་བཞིན་དུ་མཁྱེན་པ་ཉིད་གསུམ་གྱི་སྦྱོར་བ་དག་མཚན་ཉིད་ལྡན་པ་བཞིན་དུ་མཚོན་པས་ན་དེ་ལྟར་རྟགས་བཞག། བཞི་པ་ངོ་བོ་ཉིད་ཀྱི་མཚན་ཉིད་བཞེད་དོ་ཟེར་ན་དེ་རེད་པ། དེ་སྒྲུབ་ཆོས་ལ་བཞག་པ་རེད། བྱས་ཙང་དེ་ཡིན་དུས་དེ་ལྟར་ན་ངོ་བོ་ཉིད་16་གིས་ཏེ། ད་ལྟ་བཤད་ཟིན་མ་ཐག་པའི་ངོ་བོ་ཉིད་མཚན་16་ཆོས་ཅན་ཟེར་བ་རེད། བཞི་པ་ངོ་བོ་ཉིད་ཀྱི་མཚན་ཉིད་ཡིན་བཞེད་དོ་སྟེ། དེ་ནི་ཐེག་ཆེན་གྱི་སྦྱོར་བའི་ངོ་བོ་ཉིད་མཚན་ཡིན་ཏེ། རྒྱུ་མཚན་ད་གིན་བཤད་པ་དང་མ་འདྲ་བ། ཇི་ལྟ་བ་བཞིན་དུ་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་སྦྱོར་བ་དག་མཚན་ཉིད་དང་ལྡན་པ་བཞིན་དུ་མཚོན་པས་ན་དེ་ལྟར་ཏེ། ཐེག་ཆེན་སྦྱོར་བ་གང་ལ་མཚོན་པར་བྱ་བའི་མཚན་གཞི། མཚན་གཞིའི་ངོ་བོ་ཉིད་རེད་ཟེར་བ་རེད། ཡང་ན་དེ་འདྲས་མ་བྱས་ན་འགྲིག། ད་ལྟ་སྔོན་ལ་ཞུས་པ་ནང་བཞིན། ངོ་བོ་ཉིད་16་དེ་ཐེག་ཆེན་གྱི་སྦྱོར་བའི་ ངོ་བོ་ཉིད་མཚན་རེད། རྒྱུ་མཚན་ག་རེ་ཟེར་ན། དེ་ནི་ཐེག་ཆེན་གྱི་སྦྱོར་བའི་ཤེས་མཚན་བྱེད་མཚན། དེ་ནས་ཁྱད་མཚན་གསུམ་ཡོད་པའི་མཚན་གཞི་རེད་ཟེར་དགོས་རེད། དེ་འདྲ་བྱས་ན་འགྲིག་གི་རེད། ད་དེ་ནས་འདི་བ་དེ། དེ་ནས་གྲངས་ཀྱི་སྒོ་ནས་དོན་བསྡུ་བ་དེ་རྩ་བའི་མགོ་ལ་ཡར་སླེབས་འགྲོ་དུས་སྒང་ལ། དང་པོ་བཤད་ཡོང་དུས་སྒང་ལ་མཚན་ཉིད་འགོ་བཙུགས་ཡོང་དུས་སྒང་ལ་དེ་བསྡུ་བ་ག་ཚོད་རེད། དེ་ནས་འགོ་བཙུགས་དུས་སྒང་ལ་དང་པོ་རྒྱུ་མཚན་གྱི་སྒོ་ནས་མཚམས་སྦྱར། དེ་ནས་སོ་སོའི་རང་བཞིན་ཕྱེ་སྟེ་བཤད། གྲངས་ཀྱི་སྒོ་ནས་དོན་བསྡུ་བ་ཟེར་ཏེ། ད་གྲངས་ཀྱི་སྒོ་ནས་དོན་བསྡུ་ཤེས་དགོས་རེད། མདོར་ན་མཚན་ཉིད་བཞི་བཤད་པ་ར། ཤེས་མཚན། ཁྱད་མཚན། བྱེད་མཚན། ངོ་བོ་ཉིད་མཚན་ཟེར། དེ་ཚོ་ཚང་མ་གི་གྲངས་ཀྱི་སྒོ་ནས་དོན་བསྡུ་དགོས་རེད། དེ་ལྟར་ན་སྤྱི་གཅིག་ཏུ་བསྡོམས་ན་མཚན་ཉིད་91ཏུ་འགྱུར་རོ་ཟེར། དེ་ལྟར་ན་ཟེར་ཏེ་རྟགས། སྤྱི་གཅིག་ཏུ་བསྡོམས་ན་ནི་ཟེར་ཏེ་ཆོས་ཅན། སྤྱི་གཅིག་ཏུ་བསྡོམས་ན་ནི་མཚན་ཉིད་ཟེར་ཏེ་ཆོས་ཅན་91ཏུ་འགྱུར་རོ་ཟེར་སྒྲུབ་ཆོས་རེད། བྱས་ཙང་སྤྱི་གཅིག་ཏུ་བསྡོམས་ན་ནི་མཚན་ཉིད་དེ། དེ་ནི་སྐབས་འདིར་བསྟན་གྱི་ཤེས་པར་བྱེད་པའི་མཚན་ཉིད་ལ་ཆོས་ཅན་ཟེར་བ་རེད། 91ཏུ་འགྱུར་རོ་སྟེ་དབྱེ་ན་91ཡོད་པ་ཡིན་ཏེ། དེ་ལྟར་ན་སྟེ། ཤེས་མཚན་ལ་48། ཁྱད་མཚན་ལ་16། བྱེད་མཚན་ལ་11། ངོ་བོ་ཉིད་མཚན་ལ་16སྟེ། བསྡོམས་ནས་91ཡོད་པའི་ཕྱིར་ཟེར་བ་རེད། འོ་འདིའི་བར་དུ་ཤེས་པར་བྱ་བའི་ད་དུང་ང་ཚོ་ད་ལྟ་འདི་རྣམ་རྫོགས་སྦྱོར་བ་འགོ་བཙུགས་ཡོང་དུས་སྒང་ལ་རྩ་བའི་ས་བཅད་གཉིས་ཡོད་རེད། རྩ་བའི་ས་བཅད་གཉིས་དེ། དེ་ནས་སྦྱོར་བ་ལ་འཇུག་ཚུལ་གཏན་ལ་ཕབ་པ་དང་སྦྱོར་བ་སྐྱེད་པའི་གོ་རིམ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་ལ་ས་བཅད་ལྔ་ཡོད་རེད་བ། བསྒོམ་པར་བྱ་བའི་རྣམ་པ། སྒོམ་པ་པོའི་གང་ཟག། སྦྱོར་བའི་ཡུལ། ཡུལ་ཅན་གྱི་སྦྱོར་བའི་དབྱེ་བ། དེ་ནས་སྦྱོར་བའི་སྔོན་འགྲོའི་ཆོས། ཉེ་རྒྱུ་ཐར་པ་ཆ་མཐུན་བཤད་པ་ལྔ་ཡོད་པའི་ནང་ནས་འདིའི་བར་དུ་ས་བཅད་བཞི་རྫོགས་པ་རེད། ད་མདོར་ན་དེ་རེད་བ། རྫོགས་པ་རེད། ད་ཉེ་རྒྱུ་ཐར་པ་ཆ་མཐུན་ཟེར། འདི་ཉེ་རྒྱུ་དེ་སུའི་ཉེ་རྒྱུ། སྦྱོར་ལམ་གྱི་ཉེ་རྒྱུ་རེད། སྦྱོར་ལམ་གྱི་ཉེ་རྒྱུ་ཤེས་དགོས་རེད་བ། བྱས་ཙང་དེ་ནས་ད་འདི་རེད་བ། ག་སོ་རེད། སྦྱོར་བ་སྐྱེད་པའི་གོ་རིམ་བཤད་ཡོང་དུས་སྒང་ལ་ས་བཅད་གཉིས་པ་དེ་སྦྱོར་བ་སྐྱེད་པའི་གོ་རིམ་བཤད་དགོས་རེད་བ། སྦྱོར་བ་སྐྱེད་པའི་གོ་རིམ་བཤད་པ་ལ་སྦྱོར་བའི་ཉེ་རྒྱུ་དེ་ཧ་གོ་དགོས་ཡོད་རེད། དེ་ཚོ་ཤེས་ཡོད་རེད། བྱས་ཙང་ཉེ་རྒྱུ་ཐར་པ་ཆ་མཐུན་ཟེར་དེ་ཤེས་དགོས་རེད། མདོར་ན་ཐར་པ་ཆ་མཐུན་ཟེར་ན། ཐར་པ་ཆ་མཐུན་ཟེར་དེ། ཐར་པའི་རྒྱུ་འདྲ་པོ་ཞེས་པའི་དོན་དག་རེད། ཐར་པ་ཆ་མཐུན་རྒྱུ། ཐར་པའི་རྒྱུ་ཟེར་ཡིན་རྒྱུ་ཚོགས་ལམ་རང་རེད་དེ། འདི་ཤེས་དགོས་རེད་བ། བྱས་ཙང་འདི་ཉེ་རྒྱུ་ཐར་པ་ཆ་མཐུན་བཤད་པ་ལ་མཚམས་སྦྱར་བ་དོན་བཤད་པ་གཉིས་ཡོད་པའི་ནང་ནས་མཚམས་སྦྱར། ཐར་པའི་ཆ་དང་མཐུན་པའི་དགེ་བའི་རྩ་བ་དང་ལྡན་པ་ཁོ་ན་ལ་ཇི་སྐད་བཤད་པའི་སྦྱོར་བ་ཡོངས་སུ་ཤེས་པ་འབྱུང་བས། ཐར་པའི་ཆ་དང་མཐུན་པ་ཟེར་དུས། བྱས་ཙང་འདིའི་སྐབས་ལ། ད་ལྟ་དེ་ཐར་པའི་ཆ་དང་མཐུན་པའི་དགེ་བའི་རྩ་བ་དང་ལྡན་པ་ཁོ་ན་ལ་ཇི་སྐད་བཤད་པའི་སྦྱོར་བ་ཡོངས་སུ་ཤེས་པ་འབྱུང་བས་ཟེར་རྟགས་རེད། ཐར་པའི་ཆ་དང་མཐུན་པ་ཟེར་སྒྲུབ་ཆོས་རེད། ཆོས་ཅན་གྱི་ཁ་བསྐང་རྒྱུ་རེད། ཨ་ནི་བྱས་ཙང་ཆོས་ཅན་དེ་ད་རྗེ་བཙུན་བྱམས་པ་མགོན་པོ་བཞག་དགོས་པ་ཡིན་དུས། ཨ་ནི་རྗེ་བཙུན་བྱམས་པ་མགོན་པོས་ཐར་པའི་ཆ་དང་མཐུན་པ་སྟེ། སྦྱོར་བའི་མཚན་ཉིད་ཀྱི་འོག་ཏུ་ཉེ་རྒྱུ་ཐར་པ་ཆ་མཐུན་བཤད་པ་ལ་རྒྱུ་མཚན་ཆེན་པོ་ཡོད་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཐར་པའི་ཆ་དང་མཐུན་པའི་དགེ་བའི་རྩ་བ་དང་ལྡན་པ་ཁོ་ན་ལ་ཇི་སྐད་བཤད་པའི་སྦྱོར་བ་ཤེས་པ་འབྱུང་བས་ཏེ། དེ་ནས་འབྱུང་བས་ཏེ། ཐེག་ཆེན་ཚོགས་ལམ་ཡོད་པ་ཡིན་ན། ཐེག་ཆེན་ཚོགས་ལམ་སུ་ལ་ཡོད་པ་ཡིན་ན། མ་མཐའ་ལ་ཐེག་ཆེན་ཚོགས་ལམ་སུ་ལ་ཡོད་པ་ཡིན་ན། ཡོད་མཁན་ཡོད་ན། དེ་ནི་ཡོད་མཁན་དེ་ཡིས་ཐེག་ཆེན་གྱི་སྦྱོར་བའི་མཚན་ཉིད་དེ་ཚོ་ཤེས་ཐུབ་པ་ཡོང་གི་རེད་ཟེར་བ་རེད། དེའི་རྒྱུ་མཚན་གྱིས་ཨ་ནི་དེའི་འོག་ལ་བཤད་པ་རེད་ཟེར་བ་རེད། ད་དེ་གོང་དུ་མཚན་ཉིད་91ཕྱིན་པ་རེད་བ། གོང་དུ་མཚན་ཉིད་91ཕྱིན་པ་རེད། འདི་མ་མཐའ་ལ་འདི་ཤེས་མཁན་ཅིག་དགོས་ཀྱི་རེད་བ། མཚན་ཉིད་91དེ། དེ་མ་མཐའི་ས་མཚམས་འདྲ་བོ་དེ་ཐེག་ཆེན་ཚོགས་ལམ་ལ་གནས་པ་ཅིག་དགོས་ཀྱི་རེད་ཟེར་བ་རེད། ད་མ་མཐའི་ས་མཚམས་ཐེག་ཆེན་ཚོགས་ལམ་ལ་གནས་པ་གཅིག་གིས་ཨ་ནི་གོང་དུ་བཤད་པའི་མཚན་ཉིད་91དེ་ཤེས་ཀྱི་ཡོད་པ་ཡིན་དུས་ཨ་ནི། མཚན་ཉིད་ཀྱི་འོག་ཏུ་ཉེ་རྒྱུ་ཐར་པ་ཆ་མཐུན་བཤད་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཐར་པ་ཆ་དང་མཐུན་པ་ཟེར་ད། རྗེ་བཙུན་བྱམས་པ་མགོན་པོས་ཐར་པའི་ཆ་དང་མཐུན་པ་སྟེ། དེ་ནས་ཐེག་ཆེན་གྱི་སྦྱོར་བའི་མཚན་ཉིད། ཤེས་མཚན། ཁྱད་མཚན། བྱེད་མཚན། ངོ་བོ་ཉིད་མཚན་ཟེར་ནས་91བཤད་ཟིན་པའི་འོག་ཏུ། ཨ་ནི་ཉེ་རྒྱུ་ཐར་པ་ཆ་མཐུན་ཐེག་ཆེན་ཚོགས་ལམ་གསུངས་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ཐར་པའི་ཆ་དང་མཐུན་པའི་དགེ་བའི་རྩ་བ་དང་ལྡན་པ་ཁོ་ན་ལ་ཇི་སྐད་བཤད་པའི་ཡོངས་སུ་སྦྱོར་བ་ཡོངས་སུ་ཤེས་པ་འབྱུང་བས་ཏེ། དེ་ནས་གོང་དུ་བཤད་ཟིན་མ་ཐག་པའི་མཚན་ཉིད་91དེ་ཤེས་མཁན་དེ་མ་མཐའ་ལ་ཐེག་པ་ཆེན་པོའི་ཚོགས་ལམ་ལ་གནས་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས། ཨ་ནི་ཐེག་ཆེན་ཚོགས་ལམ་ལ་གནས་པ་ཅིག་གིས་དེ་ནས་གོང་དུ་བཤད་པའི་མཚན་ཉིད་དེ་ཚོ་ཤེས་པ་འབྱུང་བ་ཡིན་དུས། ཨ་ནི་མཚན་ཉིད་འོག་ཏུ་ཉེ་རྒྱུ་ཐར་པ་ཆེད་དུ་བཤད་པ་རེད་ཟེར་གྱི་རེད། འོ་འདི་རེད། ད་གཉིས་པ་དོན་བཤད་པ་ལ་ངོ་བོ་བཤད་པ་དང་དེ་ནས་དབྱེ་བ་བཤད་པ་གཉིས་ཡོད་རེད། དེ་ནས་ངོ་བོ་བཤད་པ་ཟེར་ན་སྐབས་འདིར་བསྟན་གྱི་ཐེག་ཆེན་ཚོགས་ལམ་ཟེར་མཁན་དེ་གི་མཚན་ཉིད་བཤད་ཀྱི་ཡོད་རེད། ཨ་ནི་དབྱེ་བ་བཤད་པ་ཟེར་ན་དེ་ནི་སྐབས་འདིར་བསྟན་གྱི་ཐེག་ཆེན་ཚོགས་ལམ་གྱི་དབྱེ་བ་བཤད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ངོ་བོ་བཤད་པ་དབྱེ་བ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་དེ་ནི་ངོ་བོ་རེད། དེ་ལ་རྩ་བ་དང་འགྲེལ་པ་གཉིས་ནས་རྩ་བ། ཚད་མེད་རབ་ཏུ་སྦྱིན་ལ་སོགས། ཡང་དག་སྒྲུབ་ལ་མཁས་པ་ནི། རྣམ་པ་ཐམས་ཅད་རྟོགས་འདི་ལ། ཐར་པའི་ཆ་དང་མཐུན་པར་འདོད། ཅེས་བྱ་བ་གསུངས་ཏེ་ཟེར་དུས་རྩ་བ་རེད། ཨ་ནི་འགྲེལ་པ་ད་འདི་གི་སྐབས་འདིར་དངོས་སུ་བསྟན་པའི་ཉེ་རྒྱུ་ཐར་པ་ཆ་མཐུན། ཉེ་རྒྱུ་ཐེག་ཆེན་ཚོགས་ལམ་གྱི་མཚན་ཉིད་བཤད་ཀྱི་ཡོད་རེད། བྱས་ཙང་དེ་རེད་བ། དེ་ཡིན་དུས་མཚན་མ་དེ་ན་མཚན་ཉིད་འདི་རེད། མཚན་མ་མེད་པར་དམིགས་པའི་ཤེས་པའི་རྣམ་པས། སྦྱིན་པ་ལ་སོགས་པའི་ཕ་རོལ་ཏུ་ཕྱིན་པ་ནས་རྣམ་པ་ཐམས་ཅད་མཁྱེན་པ་ཉིད་ལ་ཐུག་པ་རྣམས་ནི་རང་གི་རྒྱུད་ལ་མཁས་པ་བར་དུ་མཚན་ཉིད་རེད། དེ་ནས་ནི་ཟེར་ཏེ། དེ་ནས་མཚན་གཞི་རེད། མཚན་གཞི་ད་ཆོས་ཅན་དེ་རེད། མཚན་གཞི་རེད་བ། དེ་ནས་རྣམ་པ་ཐམས་ཅད་མངོན་པར་རྟོགས་པ་འདི་ལ་ཐར་པའི་ཆ་དང་མཐུན་པར་བཞེད་དོ་ཟེར་ན། སྐབས་འདིར་དངོས་སུ་བསྟན་པའི་ཉེ་རྒྱུ་ཐར་པ་ཆ་མཐུན་གྱི་མཚོན་བྱ་ངོས་བཟུང་བ་རེད། དེ་རེད། དེ་བཤད་སོང་བ་རེད། བྱས་ཙང་མཚན་ཉིད། མཚན་གཞི། མཚོན་བྱ་གསུམ་ཕྱིན་པ་རེད། ཚད་མའི་གི་མཚོན་སྦྱོར་འདྲ་བོ་བཤད་པ་ཡིན་ན་དེ་འདྲ་འགྲོ་ཡ་རེད། བྱས་ཙང་ད་ག་ཚོད་ནི་ཟེར་དེ་གང་ལྟར་མཚོན་བྱ་ཆོས་ཅན་རེད། རྣམ་པ་ཐམས་ཅད་ལ་མན་འདབ་དེ་སྒྲུབ་ཆོས་རེད། ཡན་འདབ་དེ་རྟགས་རེད། བྱས་ཙང་དེ་གི་བཤད་སོང་ན་སྐབས་འདིར་དངོས་སུ་བསྟན་པའི་ཐེག་ཆེན་ཐར་པ་ཆ་མཐུན་ཟེར་དེ། མཚན་གཞི་མཚོན་བྱ་དང་བཅས་པ་བཤད་འགྲོ་གི་ཡོད་རེད། དང་པོ་ཆེད་དུ་ནི་ཟེར་དུས། དེ་ནི་ཐེག་ཆེན་ཚོགས་ལམ་ཁྱད་པར་ཅན་གྱི་དད་པ་ལ་སོགས་ལྔ་པོ་ལབ་ནས་འགྲིག་རེད། ཡང་ན། ཐེག་ཆེན་ཚོགས་ལམ་ལ་ཡོད་པའི། དཔེར་ན་ཐེག་ཆེན་ཚོགས་ལམ་ཆེན་པོ་ལྟ་བུ་ན་ཡོད་པའི་དད་པ། བརྩོན་འགྲུས་ལ་སོགས་པ་ལྔ་པོ་དེ་ཆོས་ཅན་ཟེར་བ་རེད། རྣམ་པ་ཐམས་ཅད་མཁྱེན་པ་རྟོགས་པ་འདི་ལ་ཐར་པའི་ཆ་དང་མཐུན་པར་འདོད་དོ་སྟེ། སྐབས་འདིར་དངོས་སུ་བསྟན་པའི་རྣམ་རྫོགས་སྦྱོར་བ་ཡིན་པས་ཐེག་ཆེན་ཚོགས་ལམ་ཡིན་ཏེ་ཟེར་དགོས་རེད། ད་འདི་དེར་རྣམ་པ་ཐམས་ཅད་མངོན་པར་རྫོགས་པར་རྟོགས་པ་འདི་ལ་ཟེར་དུས། དེ་ནས་རྣམ་རྫོགས་སྦྱོར་བ་ཡིན་པས་སྐབས་འདིར་བསྟན་གྱི་ཐར་པའི་ཆ་དང་མཐུན་པ་འདོད། ཐེག་ཆེན་ཚོགས་ལམ་ཟེར་དགོས་རེད། མདོར་ན། རྣམ་པ་ཐམས་ཅད་མངོན་པར་རྫོགས་པར་འདི་ལ་ཐར་པའི་ཆ་དང་མཐུན་པ་ཡིན་པར་འདོད་དོ་སྟེ། སྐབས་འདིར་དངོས་སུ་བསྟན་པའི་རྣམ་རྫོགས་སྦྱོར་བ་ཡིན་པས་ཐེག་ཆེན་ཚོགས་ལམ་ཡིན་ཏེ་ཟེར་བའི་རྒྱུ་མཚན་དེ་ནི་མཚན་མ་མེད་པར་དམིགས་པའི་ཤེས་པའི་རྣམ་པས་ཏེ། དེ་ནས་སྤྲོས་བྲལ་རྟོགས་པའི་ཤེས་རབ་ལ་བརྟེན་ནས་ཟེར་བ་རེད། སྦྱིན་པ་ལ་སོགས་ཕ་རོལ་ཏུ་ཕྱིན་པ་ནས་ཏེ། རྒྱུ། སྦྱིན་སོགས་ནས་རྣམ་པ་ཐམས་ཅད་ཉིད་ལ་ཐུག་པ་སྟེ་འབྲས་བུ་རྣམ་མཁྱེན་གྱི་བར་དུ། རང་རྒྱུད་ལ་སྐྱེས་པའི་མཁས་པ་སྟེ། དེ་རྣམས་སྒྲུབ་པའི་ཐབས་ལ་མཁས་པོ་ཡོད་མཁན་གྱི། དེ་ནི་བྱང་སེམས་ལས་དང་པོ་པའི་ཉམས་ལེན་རེད་ཟེར་བ་རེད། འདི་ཤེས་ན་འདི་སྐབས་འདིར་མཚན་ཉིད་ཏག་ཏག་བྲིས་དགོས་རེད། མདོར་ན་འདི་སྐབས་སུ་རུ་བ། སྐབས་འདིར་དངོས་སུ་བསྟན་པའི་ཐེག་ཆེན་ཚོགས་ལམ་ཟེར་ག་འདྲ་ཅིག་རེད་ཟེར་དུས། སྤྲོས་བྲལ་རྟོགས་པའི་སྒོ་ནས་ཟེར་དགོས་རེད། སྤྲོས་བྲལ་རྟོགས་པ་ཟེར་སྦྱར་ན་ཡང་འགྲིག་ས་རེད། ཡང་ན་འཛིན་པ་ཆོས་ཀྱི་བདག་མེད་རྟོགས་ན་ག་རེ་ཟེར་ན་སྐབས་འདིར་ཤུགས་ལ་བསྟན་པའི་དེ་ནས་ཚོགས་ལམ་དེ་ལ་གཟུང་བ་ཆོས་ཀྱི་བདག་མེད་རྟོགས་མཁན་གཅིག་དང་། དེ་ནས་གང་ཟག་གི་བདག་མེད་རྟོགས་མཁན་གཅིག་ཡོང་གི་ཡོད་པ་ཡིན་དུས། ཨ་ནི་འཛིན་པ་ཆོས་ཀྱི་བདག་མེད་རྟོགས་པ་ལ་སྦྱར་ན་ཡང་འགྲིག་གི་རེད། འདི་ཚད་མེད་དེ། དེ་མིན་ན་སྤྲོས་བྲལ་ལ་སྦྱར་ན་ཡང་འགྲིག་གི་རེད། གང་ལྟར་འདི་སྐབས་སུ་དངོས་སུ་བསྟན་པའི་ཐེག་ཆེན་ཚོགས་ལམ་ཟེར་ཏེ། སྤྲོས་བྲལ་རྟོགས་པའི་ཤེས་རབ་ལ་བརྟེན་ནས། དེ་ནས་རྣམ་མཁྱེན་སྒྲུབ་པའི་ ཐབས་མཁས་པ་ཡིས་རྣམ་མཁྱེན་སྒྲུབ་པ་ལ། རྣམ་མཁྱེན་སྒྲུབ་པའི་ཐབས་མཁས་པ་ཡོད་མཁན་གྱི་བྱང་སེམས་དེ་ནི་ལས་དང་པོ་པའི་ཉམས་ལེན་ཅིག་ལ་ཨ་ནི་སྐབས་འདི་ནས་དངོས་སུ་སྟོན་པའི་ཐེག་ཆེན་ཚོགས་ལམ་ཟེར་གྱི་རེད་ཟེར་བ་རེད། འདི་ནས་བཤད་འགྲོ་གི་འདུག་བ། དེ་ནས་མཚམས་མཚམས་ལ་མཚན་ཉིད་བཞག་དུས། དེ་ནས་སྦྱིན་སོགས་སྒྲུབ་པ་ལ་ཐབས་ལ་མཁས་པ་ཞིག་འདུག་མཚམས་མཚམས་ལ་རྣམ་མཁྱེན་སྒྲུབ་པའི་ཐབས་ལ་མཁས་པ་ཞིག་འདུག་ཁྱད་པར་གང་ཡང་ཡོད་མ་རེད། བྱས་ཙང་འདི་ཡིན་དུས། མཚན་མ་མེད་པར་དམིགས་པའི་ཤེས་པའི་རྣམ་པས་ཏེ། སྤྲོས་བྲལ་རྟོགས་པའི་ཤེས་རབ་ལ་བརྟེན་ནས་ཟེར་བ་རེད། སྦྱིན་པ་ལ་སོགས་ཕ་རོལ་ཏུ་ཕྱིན་པ་ནས་ཏེ། རྒྱུ་སྦྱིན་སོགས་སྒྲུབ་པ་ཐབས་ལ་ཡང་མཁས་པ་ཡིན་པ། རྣམ་པ་ཐམས་ཅད་མཁྱེན་པ་ཉིད་ལ་ཐུག་པ་སྟེ། རྣམ་པ་ཐམས་ཅད་མཁྱེན་པ་ཉིད་ལ་ཐུག་པ་སྟེ། དེ་ནས་འབྲས་བུ་རྣམ་མཁྱེན་སྒྲུབ་པ་ལ་ཡང་རང་རྒྱུད་ལ་སྐྱེད་པར་མཁས་པ་དེའི་ཐབས་མཁས་པོ། ཐབས་ལ་མཁས་པོ་ཡོད་མཁན་གྱི་ཨ་ནི་བྱང་སེམས་ལས་དང་པོ་པའི་ཉམས་ལེན་རེད་ཟེར་བ་རེད། མདོར་ན་ཆ་ཚང་འདྲ་བོ་བྱས་པས་ན་ནི་སྟེ། ཐེག་ཆེན་གྱི་ཚོགས་ལམ་ཁྱད་པར་ཅན་ལབ་ནའི་འགྲིག་རེད། ཡང་ན་དེ་ནས་ཐེག་ཆེན་ཚོགས་ལམ་ཆེན་པོ་ལྟ་བུ་ལ་ཡོད་པའི་དད་པ་ལ་སོགས་པ་ལྔ་པོ་དེ་ཆོས་ཅན་ཟེར་བ་རེད། རྣམ་པ་ཐམས་ཅད་མངོན་པར་རྫོགས་པ་རྟོགས་འདི་ལ་ཐར་པའི་ཆ་དང་མཐུན་པ་ཡིན་པར་འདོད་དོ་སྟེ། སྐབས་འདིར་དངོས་སུ་བསྟན་པའི་རྣམ་རྫོགས་སྦྱོར་བ་ཡིན་པས་ཐེག་ཆེན་ཚོགས་ལམ་ཡིན་ཏེ་ཟེར་བའི་རྒྱུ་མཚན། མཚན་མ་མེད་པར་དམིགས་པའི་སྒོ་ནས། མཚན་མ་མེད་པར་དམིགས་པའི་ཤེས་པའི་རྣམ་པས་སྦྱིན་པ་ལ་སོགས་པ་ཕ་རོལ་ཏུ་ཕྱིན་པ་ནས་རྣམ་པ་ཐམས་ཅད་མཁྱེན་པ་ཉིད་ལ་ཐུག་པ་རྣམས་ནི་རང་རྒྱུད་ལ་སྐྱེད་པའི་མཁས་པ་སྟེ། དེ་ནས་སྤྲོས་བྲལ་རྟོགས་པའི་ཤེས་རབ་ལ་བརྟེན་ནས་རྒྱུ་ཕར་ཕྱིན་དྲུག་དང་། དེ་ནས་འབྲས་བུ་རྣམ་མཁྱེན་སྒྲུབ་པ་ལ་མཁས་པོ་ཡོད་མཁན་གྱི་ཐེག་ཆེན་ལས་དང་པོ་པའི་ཉམས་ལེན་རེད་ཟེར་བ་རེད། འོ་འདི་གི་ཨ་ནི་ངོ་བོ་ཟེར་ཏེ་ཕྱིན་པ་རེད། ད་དེ་ནས་དབྱེ་བ་རེད་བ། དབྱེ་བ་བཤད་པ་རེད། དབྱེ་བ་གཉིས་པ་དབྱེ་བ་བཤད་པ་ཡིན་དུས། དེ་ནས་དེ་རེད་བ། ག་སོ་རེད། དབྱེ་བ་ལ་ཡང་མཚམས་སྦྱར་བ་དང་དོན་དངོས་གཉིས་ཡོད་རེད་ཟེར་བ་རེད། མཚམས་སྦྱར་བ་དོན་དངོས་གཉིས། ད་དབྱེ་བ་དེ། སྐབས་འདིར་དངོས་སུ་བསྟན་པའི་རྣམ་རྫོགས་སྦྱོར་བ་ཡིན་པས་ཐེག་ཆེན་ཚོགས་ལམ་གྱི་དབྱེ་བ་ཤེས་དགོས་རེད། དེ་དབྱེ་བ་དེ་ལ་མཚམས་སྦྱར་དང་དངོས་གཉིས་ལས་དང་པོ་མཚམས་སྦྱར། ཁྱད་པར་དེ་གང་ཡིན་ཞེ་ན་ཟེར་ད། དེ་ནས་རྒྱུ་དེ་རེད་བ། སྤྲོས་བྲལ་རྟོགས་པའི་ཤེས་རབ་ལ་བརྟེན་ནས་རྒྱུ་སྦྱིན་སོགས་དང་འབྲས་བུ་རྣམ་མཁྱེན་སྒྲུབ་པའི་ཐབས་ལ་མཁས་པའི་ཐེག་ཆེན་ལས་དང་པོ་པའི་ཉམས་ལེན་དེ་ལ་དབྱེ་བ་བྱས་པ་ཡིན་ན་གང་དང་གང་ཡོད་པ་ཡིན་ཟེར། ལན་དུས་དེའི་ལན་ལ་དེ་ནི་དབྱེ་བ་དེ་བསྟན་པའི་ཕྱིར་དུ་བར་སྐབས་བྱས་པ་འདི་ནི་གསུངས་པ་རེད་ཟེར་བ་རེད། མཚམས་སྦྱར་བཤད། ད་དེ་ནས་དེའི་རྗེས་ལ་ད་དོན་དངོས་བཤད་པ་ལ་དེ་ནི་རྩ་བ་དང་འགྲེལ་པ་གཉིས་ཡོད་རེད། དོན་དངོས་བཤད་པ་ལ་དང་པོ་རྩ་བ་རེད། སངས་རྒྱས་སོགས་དམིགས་དད་པ་དང་། སྦྱིན་སོགས་སྤྱོད་ཡུལ་བརྩོན་འགྲུས་དང་། བསམ་པ་ཕུན་ཚོགས་དྲན་པ་དང་། རྣམ་པར་མི་རྟོག་ཏིང་འཛིན། ཆོས་རྣམས་རྣམ་པ་ཐམས་ཅད་དུ། ཤེས་པའི་ཤེས་རབ་རྣམ་པ་ལྔ། རྫོགས་པའི་བྱང་ཆུབ་ནོན་པ་ཡི། རྟོགས་ལ་རྟུལ་པོས་རྟོགས་དཀར་ཤེས། ཞེས་བྱ་བ་གསུངས་ཏེ་བར་དུ་ཨ་ནི་རྩ་བ་རེད། ད་གཉིས་པ་འགྲེལ་བ་བཤད་པ་ལ་ཨ་ནི་དབྱེ་བ་གཉིས་བྱུང་བར། ཡུལ་གྱི་སྒོ་ནས་སྐབས་འདིར་དངོས་སུ་བསྟན་པའི་རྣམ་རྫོགས་སྦྱོར་བ་ཡིན་པས་ཐེག་ཆེན་ཚོགས་ལམ་གྱི་དབྱེ་བ། ཡང་དེ་ནས་དབང་པོའི་སྒོ་ནས་སྐབས་འདིར་དངོས་སུ་བསྟན་པའི་རྣམ་རྫོགས་སྦྱོར་བ་ཡིན་པས་ཐེག་ཆེན་ཚོགས་ལམ་གྱི་དབྱེ་བ་ཟེར་གཉིས་བྱུང་བར། དེ་ནི་དང་པོ་ཡུལ་གྱི་སྒོ་ནས་དབྱེ་བ་དེ་བཤད་ཡོད་རེད། དད་པ་དང་བརྩོན་འགྲུས་དང་དྲན་པ་དང་ཏིང་ངེ་འཛིན་དང་ཤེས་རབ་ཟེར་ཏེ་སྒྲུབ་ཆོས་རེད། ཁྱད་པར་ཅན་ངོ་བོ་ཉིད་མ་ཡིན། ཁྱད་པར་ཅན་དབང་པོའི་ངོ་བོ་ཉིད་མ་ཡིན་པ་ཟེར་ཏེ་ཆོས་ཅན་རེད། གྲངས་བཞིན་དུ་སངས་རྒྱས་དང་སྦྱིན་པ་དང་བསམ་པ་ཕུན་སུམ་ཚོགས་པ་དང་རྣམ་པར་མི་རྟོག་པ་དང་ཆོས་རྣམ་པ་ཐམས་ཅད་ཡོངས་སུ་ཤེས་པ་ལ་སོགས་པའི་ཡུལ་རྣམ་པ་ལྔ་པོ་ལ་མཁས་པ་ཡིན་ནོ་ཟེར་ན་ཨ་ནི་རྟགས་རེད། དེ་བཤད་དུས་ཨ་ནི་ཡུལ་གྱི་སྒོ་ནས་དབྱེ་བ་ལྔ་དེ་བཤད་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཁྱད་པར་ཅན་དབང་པོའི་ངོ་བོ་ཉིད་མ་ཡིན་པ་སྟེ། ཐེག་ཆེན་ཚོགས་ལམ་ཁྱད་པར་ཅན་ཆོས་ཅན་ཟེར་བ་རེད། ཡང་ན་ནི་དེ་ནི་ཐེག་ཆེན་ཚོགས་ལམ་ཆེན་པོ་ལྟ་བུ་ཆོས་ཅན་ལབ་ནས་འགྲིག་ཡོད་རེད། ཆོས་ཅན། དེ་ནི་ སྒྲུབ་ཆོས་དད་པ་དང་བརྩོན་འགྲུས་དང་དྲན་པ་དང་ཏིང་ངེ་འཛིན་ཤེས་རབ་སྟེ། ཁྱོད་ལ་དེ་ནི་དབྱེ་ན། དེ་ནས་དད་པ་དེ་འདྲ་ག་སོ་རེད། དད་པ་ཡིན་མཁན་གྱི་ཐེག་ཆེན་དད། ད་དད་པ་ཡིན་མཁན་གྱི་ཐེག་ཆེན་ཚོགས་ལམ་གཅིག། བརྩོན་འགྲུས་ཡིན་མཁན་གྱི་ཐེག་ཆེན་ཚོགས་ལམ་གཅིག། དྲན་པ་ཡིན་མཁན་གྱི་ཐེག་ཆེན་ཚོགས་ལམ་གཅིག། ཏིང་ངེ་འཛིན་ཡིན་མཁན་གྱི་ཐེག་ཆེན་ཚོགས་ལམ་གཅིག། ཤེས་རབ་ཡིན་མཁན་གྱི་ཐེག་ཆེན་ཚོགས་ལམ་གཅིག་དང་ལྔ་ཡོད་པ་ཡིན་ཏེ་ཟེར་བ་རེད། འདི་ང་ཚོ་སྦྱོར་ལམ་གྱི་སྐབས་སུ་བཤད་པའི་དབང་པོ་ལྔ་ཟེར་དེ་མ་རེད། རྩ་བའི་གི་འདི་དབང་པོ་རེད། དགེ་བ་སྒྲུབ་པ་ལ་དབང་བྱེད་ཀྱི་ཡོད་རེད། རེད་དེ། སྦྱོར་ལམ་གྱི་སྐབས་སུ་བཤད་པའི་དབང་པོ་ལྔ་དེ། དེ་ནི་མཐོང་ལམ་ཐོབ་པ་ལ་དབང་བྱེད་ཀྱི་ཡོད་རེད། འདི་དེ་འདྲ་མ་རེད། སྤྱིར་བཏང་ནས་དགེ་བ་སྒྲུབ་པ་ལ་དབང་ཆ་བེད་སྤྱོད་བྱེད་ཀྱི་ཡོད་རེད། འདིའི་སྐབས་ཀྱི་དད་པ། ཡིད་ཆེས། བརྩོན་འགྲུས་ཟེར་ན་ད། ཉམས་ལེན་ལ་སྤྲོ་བ། ཉམས་ལེན་གྱི་དམིགས་དོན་མི་བརྗེད་པའི་དྲན་པ། རྩེ་གཅིག་པའི་ཏིང་ངེ་འཛིན། རྣམ་པར་འབྱེད་པའི་ཤེས་རབ་ཟེར་འདི་ལྔ་སྤྱིར་བཏང་ནས་དགེ་བ་སྒྲུབ་པ་ལ་དབང་ཆ་འདྲ་བོ་བེད་སྤྱོད་བྱས་ནས་དགེ་བ་སྒྲུབ་པ་དབང་བསྒྱུར་གྱི་ཡོད་རེད། ད་དེ་འདྲའི་ལྔ་ཡོད་རེད་ཟེར་དགོས་རེད། རྒྱུ་མཚན་ག་རེ་ཡིན་ཟེར་ན། དེ་ནི། དེ་ལྟ་བུའི་ཆོས་ཅན་ཁྱེད་ལྔ་པོ་རྣམས་ཀྱིས་ཁེབས་པར་བྱ་བའི་ཡུལ་དེ་ལ་ལྔ་ཡོད་རེད་ཟེར་རེད། སངས་རྒྱས་ལ་སོགས། འདི་འོག་ལ་མ་ལ། དེ་ནས་ཆོས་ཐམས་ཅད་ཀྱི་རྣམ་པ་ཐམས་ཅད་ཡོངས་སུ་ཤེས་པ་ལ་སོགས། སོགས་དེ་ཡར་སྦྱར་ཡས་རེད། མཐའ་ཡི་གསལ་བྱེད་མེད་དོ། སངས་རྒྱས་དང་སྦྱིན་པ་ལ་སྦྱར་རེད། གཞན་དག་ལ་སྦྱར་ཡས་མ་རེད། ག་རེ་རེད་ཟེར་དུས། ཆོས་ཅན་ཁྱོད་ལྔ་པོ་ཡོད་པ་ཡིན་དུས་ཁྱོད་ཀྱི་ཡུལ། དེ་ནི་ཁྱོད་ཀྱིས་ཁེབས་པར་བྱ་བའི་ཡུལ་སངས་རྒྱས་སོགས་དང་། ཨ་ནི་སྦྱིན་པ་ལ་སོགས་པ་དང་། བསམ་པ་ཕུན་ཚོགས་ཏེ་སེམས་བསྐྱེད་དང་། རྣམ་པར་མི་རྟོག་པ་སྟེ་འཁོར་གསུམ་དུ་རྣམ་པར་མི་རྟོག་པ་དང་། ཆོས་ཐམས་ཅད་ཀྱི་རྣམ་པ་ཐམས་ཅད་ཡོངས་སུ་ཤེས་པ་སྟེ། ཆོས་ཐམས་ཅད་ཀྱི་རང་སྤྱི་ཡོངས་སུ་ཤེས་པ། ད་འདི་ཁྱད་ཆོས་ཡུལ་ལྔ་རེད། ད་སྡོམ་འགྲོ་དུས་གང་ལ་དེ་རེད་བ། ད་ང་ཚོ་སྡོམ་འགྲོ་དུས་གྲངས་བཞིན་དུ་སངས་རྒྱས། གྲངས་བཞིན་དུ་སངས་རྒྱས་དང་སྦྱིན་པ་དང་བསམ་པ་ཕུན་ཚོགས་དང་རྣམ་པར་མི་རྟོག་པ་དང་། ཆོས་ཐམས་ཅད་ཀྱི་རྣམ་པ་ཐམས་ཅད་ཡོངས་སུ་ཤེས་པའི་ཡུལ་ལྔ་ལ་ཁེབས་པ་ཡིན་ནོ་སྟེ། དེ་ནི་ཆོས་ཅན་ཁྱོད་ཀྱིས་ཁེབས་པར་བྱེད་པའི་ཡུལ་དེ་ལ་སངས་རྒྱས་སོགས་ནས་འགོ་བཙུགས་ནས་དེ་ནས་མཇུག་ཤེས་བྱ་ཐམས་ཅད་ཀྱི་རང་སྤྱིའི་མཚན་ཉིད་ཡོངས་སུ་ཤེས་པའི་བར་གྱི་ཁེབས་པར་བྱེད་པའི་ཡུལ་ལྔ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ཡུལ་ཅན་ཁྱོད་ལ་དད་པ་ལ་སོགས་པ་ལྔ་བཞག་པ་རེད་ཟེར་བ་རེད། མདོར་ན་འདིའི་སྐབས་སུ་དེ་བྱས་པར་ཡུལ་གྱི་སྒོ་ནས་ལྔ་བཞག་པ་རེད་བ། དེ་ནས། དེ་ག་རེ་ཟེར་བ་རེད་ཟེར་ན། སངས་རྒྱས་སོགས་ཀྱི་ཡུལ་ལ་ཁེབས་པའི། ཡུལ་ལ་ཁེབས་པའི་དད་པ་ཡིན་མཁན་གྱི་ཐེག་ཆེན་ཚོགས་ལམ་གཅིག། སྦྱིན་སོགས་ཀྱི་ཡུལ་ལ་ཁེབས་པའི་དེ་ནས། སྦྱིན་སོགས་ཀྱི་ཡུལ་ལ་ཁེབས་པའི་བརྩོན་འགྲུས་ཡིན་པའི་ཐེག་ཆེན་ཚོགས་ལམ་གཅིག། དེ་ནས་ག་སོ་རེད་དེ་རེད་བ། སེམས་བསྐྱེད་ཀྱི་ཡུལ་སེམས་བསྐྱེད་ལ་ཁེབས་པའི་དེ་ནས། ཡུལ་སེམས་བསྐྱེད་ལ་ཁེབས་པའི་ཐེག་ཆེན་ཚོགས་ལམ་ཡིན་པའི་དྲན་པའི་དབང་པོ་གཅིག། དེ་ནས་འཁོར་གསུམ་རྣམ་པར་མི་རྟོག་པ། ཡུལ་འཁོར་གསུམ་རྣམ་པར་མི་རྟོག་པ་ལ་ཁེབས་པའི་དེ་ནས་ཐེག་ཆེན་ཚོགས་ལམ་ཡིན་པའི་ཏིང་ངེ་འཛིན་གྱི་དབང་པོ་གཅིག། དེ་ནས་ཡུལ་ཤེས་བྱ་ཐམས་ཅད་རང་གི་མཚན་ཉིད་ཡོངས་སུ་ཤེས་པ་ལ་ཁེབས་པའི་ཐེག་ཆེན་ཚོགས་ལམ་ཡིན་པའི་ཤེས་རབ་ཀྱི་དབང་པོ་ཟེར་དང་ལྔ་ཡོད་རེད་ཟེར་བ་རེད། མདོར་ན་ཡུལ་གྱི་སྒོ་ནས་ལྔ་ཕྱིན་པར་ཡུལ་ལ་ཁེབས་པར་བྱ་བའི་ཡུལ་ལྔ་རེད། སངས་རྒྱས་སོགས་ཟེར་དེ་ཡང་ཁེབས་པར་བྱ་བའི་ཡུལ་རེད། ཡུལ་སངས་རྒྱས་སོགས་ལ། ཡུལ་སངས་རྒྱས་སོགས་ལ་དེ་ནས་ཁེབས་པ་ཡོད་མཁན་གྱི་དབང་པོ་གཅིག་བྱུང་བ་རེད། འདི་དད་པ་རེད། ཡུལ་སྦྱིན་སོགས་ལ་ཁེབས་པའི་དབང་པོ་གཅིག་བྱུང་བ་རེད། འདི་བརྩོན་འགྲུས་རེད། ཡུལ་སེམས་བསྐྱེད་ལ་ཁེབས་པའི་དབང་པོ་གཅིག་བྱུང་བ་རེད། འདི་དྲན་པ་རེད། ཡུལ་འཁོར་གསུམ་རྣམ་པར་མི་རྟོག་པ་ལ་ཁེབས་པའི་སེམས་ཅན་གཅིག་བྱུང་བ་རེད། འདི་ཏིང་ངེ་འཛིན་རེད། ཡུལ་ཤེས་བྱ་ཐམས་ཅད་རང་བཞིན་ཡོངས་སུ་ཤེས་པ། རང་སྤྱིའི་མཚན་ཉིད་ཡོངས་སུ་ཤེས་པ་ལ་ཁེབས་པ་ཅིག་བྱུང་བ་རེད། འདི་ཤེས་རབ་ཀྱི་དབང་པོ་རེད་ཟེར་བ་རེད། མདོར་ན་དེ་ནི་དབང་པོའི་སྒོ་ནས་ལྔ་བྱུང་བ་རེད། དབང་པོའི་སྒོ་ནས་ག་ཚོད། ཡུལ་གྱི་སྒོ་ནས་ལྔ་བྱུང་བ་རེད་བ། མདོར་ན་འདི་འདྲ་བཤད་དུས་ཀ་ད་ཆ་ཚང་འདྲ་བོ་བརྗོད་པ་ཡིན་ན། ཁྱད་པར་ཅན་གྱི་དབང་པོའི་ངོ་བོ་ཉིད་མ་ཡིན་པ་སྟེ། ཐེག་ཆེན་ཚོགས་ལམ་ཆེན་པོ་ལྟ་བུ་ཆོས་ཅན་ཟེར་བ་རེད། དེ་ནས་དད་པ་དང་བརྩོན་འགྲུས་དང་དྲན་པ་དང་ཏིང་འཛིན་ཤེས་རབ་སྟེ། ཁྱོད་ལ་དབྱེ་ན་དད་ དད་སོགས་ལྔ་ཡོད་པ་ཡིན་ཏེ་ཟེར་གྱི་རེད། རྒྱུ་མཚན་ག་རེ་ཟེར་ན་གྲངས་བཞིན་དུ་སངས་རྒྱས་དང་སྦྱིན་པ་དང་བསམ་པ་ཕུན་ཚོགས་དང་རྣམ་པར་མི་རྟོག་པ་དང་ཆོས་ཐམས་ཅད་རྣམ་པར་ཡོངས་སུ་ཤེས་པ་ལ་སོགས་པའི་ཡུལ་རྣམ་པ་ལྔ་ལ་མཁས་པ་ཡིན་ནོ་སྟེ། ཁྱོད་ཀྱིས་མཁས་པར་བྱས་པའི་ཡུལ་དེ་ལ་སངས་རྒྱས་སོགས་ལྔ་ཡོད་པའི་རྒྱུ་མཚན་གྱིས། ཆོས་ཅན་ཁྱོད་ལ་ཡང་དད་པ་ལ་སོགས་པ་ལྔ་བཞག་པ་ཡིན་པའི་ཕྱིར་ཟེར་བ་རེད། འདི་གིས་བྱུང་བ་རེད། མདོར་ན་དེ་རེད་བ། ག་སོ་རེད། དེ་ནས་ཡུལ་སངས་རྒྱས་སོགས་ལ་མཁས་པའི་སེམས་བྱུང་གཅིག་བྱུང་བ་རེད། འདི་དད་པའི་དབང་པོ་རེད། ཡུལ་སྦྱིན་སོགས་ལ་མཁས་པའི་སེམས་བྱུང་གཅིག་བྱུང་བ་རེད། འདི་དེ་ནས་བརྩོན་འགྲུས་ཀྱི་དབང་པོ་ཟེར་དེ་རེད། ཡུལ་སེམས་བསྐྱེད་ལ་མཁས་པའི་སེམས་བྱུང་གཅིག་བྱུང་བ་རེད། འདི་ཏིང་ངེ་འཛིན་གྱི་དབང་པོ་དེ་རེད། དེ་ནས་ཡུལ་འཁོར་གསུམ་རྣམ་པར་མི་རྟོག་པ་ལ་མཁས་པའི་སེམས་བྱུང་བྱུང་བ་རེད། འདི་ཏིང་ངེ་འཛིན་ཟེར་དེ་རེད། ཡུལ་ཆོས་ཐམས་ཅད་ཀྱི་རང་སྤྱིའི་མཚན་ཉིད་ཡོངས་སུ་ཤེས་པ་ལ་མཁས་པའི་སེམས་བྱུང་བྱུང་བ་རེད། འདི་དེ་ཤེས་རབ་ཀྱི་དབང་པོ་ཟེར་ནས་དེ་ད་ཚོགས་ལམ་ལ་ཡུལ་གྱི་སྒོ་ནས་དབྱེ་ན་ལྔ་བྱུང་བ་རེད་ཟེར་བ་རེད། ད་དེ་ནས་དབང་པོའི་སྒོ་ནས་དབྱེ་བ། གཉིས་པ་དབང་པོའི་སྒོ་ནས་དབང་པོ་རྣོ་རྒྱུའི་སྒོ་ནས་དབྱེ་བ། དབྱེ་བ་རེད། དེ་ལྟ་མོད་ཀྱི་ཐམས་ཅད་ཀྱིས་བླ་ན་མེད་པའི་བྱང་ཆུབ་ཐོབ་པར་མ་ཡིན་ཏེ། འདི་ལྟར་ལ་སོགས་པ་སྟེ། དེ་ལྟ་མོད་ཀྱི་ཟེར་དུས། དེ་ནས་དེ་ལྟ་མོད་ཀྱི་ཟེར་ཏེ་དེ་རེད་བ། ག་སོ་རེད། དེ་རེད་བ། ག་སོ་རེད། དེ་ནི་སྐབས་འདིར་དངོས་སུ་བསྟན་པའི་ཐེག་ཆེན་ཚོགས་ལམ་དེ་ནི་ཆེ་འབྲིང་ཆུང་གསུམ་བྱུང་བ་རེད་བ། སྐབས་འདིར་དངོས་སུ་བསྟན་པའི་ཐེག་ཆེན་ཚོགས་ལམ་ཆུང་ངུ་འབྲིང་ཆེན་པོ་གསུམ་བྱུང་བ་རེད། གསུམ་ཀ་གི་མཁས་པའི་ཡུལ་མཁས་པར་བྱ་བའི་ཡུལ་ལྔ་ལ། དེ་ལྟ་མོད་ཀྱི་མཁས་པ་འདྲ་འདྲ་རེད་ཟེར་བ་རེད། ད་ཚང་མ་གི་མཁས་པ་རེད་ཟེར་བ་རེད། དེ་ལྟ་མོད་ཀྱི་ཟེར་ན། སྐབས་འདིར་དངོས་སུ་བསྟན་པའི་ཐེག་ཆེན་ཚོགས་ལམ་ཆུང་ངུ་འབྲིང་ཆེན་པོ་གསུམ་གསུམ་ཆར་གྱིས་ད་ལྟ་བཤད་ཟིན་མ་ཐག་པའི་མཁས་པར་བྱ་བའི་ཡུལ་ལྔ་ལ་མཁས་པ་ཡིན་པ་འདྲ་འདྲ་རེད་ཟེར་བ་རེད། ཡིན་ན་ཡང་། ཐེག་ཆེན་ཚོགས་ལམ་ཆུང་འབྲིང་ཆེ་གསུམ་ཐམས་ཅད་ཀྱིས། ཐེག་པ་གཞན་གྱིས་བར་ཆད་མ་བྱས་པར་ཁ་ཐུག་བླ་ན་མེད་པ་སངས་རྒྱས་གོ་འཕང་ཐོབ་པའི་ཁྱབ་པ་ངེས་པ་མ་ཡིན་ཟེར་བ་རེད། འདི་ག་རེ་ཟེར་བ་ཟེར་ན། རྩ་བའི་ཐེག་ཆེན་ཚོགས་ལམ་ཆེ་འབྲིང་ཆུང་གསུམ་གསུམ་ཆར་མཁས་པར་བྱ་བའི་ཡུལ་ལྔ་ལ་མཁས་པ་ད་རེད་དེ། ཡིན་ན་ཡང་། དེ་ནས་ཐེག་པ་གཞན་ལ་འགྲོ་མི་དགོས་པར་ཁ་ཐུག་དེ་ནས་སངས་རྒྱས་གོ་འཕང་ཐོབ་པའི་ཁོང་ཚོ་གསུམ་ལ་ཁྱབ་པ་གང་ཡང་ཡོད་མ་རེད་ཟེར་བ་རེད། ད་ཆེན་པོ་དེ་རེད། བྱས་ཙང་དེ་ལྟ་མོད་ཀྱི་ཟེར་འདི་རེད་བ། ག་སོ་རེད། དེ་ནས་དེ་རེད། ད་དེ་སྐབས་འདིར་དངོས་སུ་བསྟན་པའི་ཐེག་ཆེན་ཚོགས་ལམ་ལ། ཆུང་འབྲིང་ཆེ་གསུམ་བྱུང་བ་རེད། གསུམ་ཆར་གྱིས་ད་ལྟ་འདི་ནས་བཤད་པའི་ཡུལ་ལྔ་ལ་མཁས་པ་ཡིན་པ་དེ་ལྟ་མོད་ཀྱི་མཁས་པ་ཡིན་པ་རེད་དེ་བ་རེད་ཟེར། ཡིན་ན་ཡང་ཆུང་འབྲིང་ཆེ་གསུམ་ཐམས་ཅད་ཀྱིས་ཐེག་པ་གཞན་ལ་འགྲོ་མི་དགོས་པར་ཁ་ཐུག་བླ་ན་མེད་པ་བྱང་ཆུབ་སངས་རྒྱས་གོ་འཕང་ཐོབ་ཐུབ་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར། དབང་པོ་རྣོན་པོ་དེ་ཚོ་ཐེག་པ་གཞན་ལ་འགྲོ་མི་དགོས་པར། ཨ་ནི་ཐེག་པ་གཞན་གྱིས་བར་ཆད་མ་བྱས་པར་ཁ་ཐུག་སངས་རྒྱས་ས་ལ་འགྲོ་གི་རེད་དེ། དེ་ནས་དབང་པོ་རྟུལ་པོ་དེ་ཚོ་ཡང་ཐེག་པ་གཞན་གྱིས་བར་བཅད་ནས་དེའི་བར་ཆད་བྱས་ནས་ཨ་ནི་དེའི་མཇུག་ལ་སངས་རྒྱས་གོ་འཕང་ཐོབ་མཁན་ཅིག་ཡོད་རེད་ཟེར་གི་རེད། དེ་ཡང་འདི་ལྟར། དེ་ནས་དད་པ་ལ་སོགས་པ་ཆེན་པོ་རྣོན་པོས་ནི་སྟེ། དེ་ནས་དད་སོགས་ཀྱི་དབང་པོ་རྣོན་པོ་ཡོད་མཁན་དེ་ཚོ་ཟེར་བ་རེད། དད་སོགས་ཀྱི་དབང་པོ་ཆེན་པོ་ཡོད་པ། དེ་ནས་དད་སོགས་ཀྱི་དབང་པོ་རྣོན་པོ་དེ་ཚོ་ནི་ཟེར་བ་རེད། ད་དད་པའི་དབང་པོ་རྣོན་པོ། བརྩོན་འགྲུས་ཀྱི་དབང་པོ་རྣོན་པོ། དྲན་པའི་དབང་པོ་རྣོན་པོ་ཟེར་བ། མདོར་ན་ཐེག་ཆེན་ཚོགས་ལམ་དེ་ནས་དབང་པོ་རྣོན་པོས་ཟེར་བ་རེད། དད་པ་ལ་སོགས་པ་རྣོན་པོས་ནི་སྟེ། ཐེག་ཆེན་ཚོགས་ལམ་དབང་པོ་རྣོན་པོས་ཟེར་བ་རེད། ཐེག་པ་གཞན་ལ་འགྲོ་མི་དགོས་པར། དེ་ནས་བླ་ན་མེད་པའི་བྱང་ཆུབ་དེ་ཁ་ཐུག་ཁོ་རང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རྟོགས་པར་སླ་ཟེར་ན། ཐོབ་མྱུར་པོ་རེད་ཟེར་བ་རེད། རྟོགས་པར་སླ་ཟེར་ཡ་ཁྱེའུ་ན་འགྲིག་གི་རེད། འོ་འདི་དད་པ་ལ་སོགས་དབང་པོ་རྣོན་པོས་ནི་བར་ལ་རྟོགས་པར་སླ་ཟེར་དེ་ཁྱེའུ་ན་འགྲིག་རེད། ག་རེ་ཟེར་ན། དད་པ་ལ་སོགས་དབང་པོ་རྣོན་པོས་ནི་སྟེ། ཐེག་ཆེན་ཚོགས་ལམ་དབང་པོ་རྣོན་པོ་ཡིན་མཁན་དེ་ཚོ་རྟོགས་པར་སླ་ཟེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་ལས་སླ་པོ་ཡོད་རེད་ཟེར་བ་རེད། ཐོབ་ མྱུར་གི་རེད་ཟེར་གོ་རེད། རྒྱུ་མཚན་བླ་ན་མེད་པ་ཡང་དག་པའི་རྫོགས་པའི་བྱང་ཆུབ་སྟེ། ཁོ་ཐེག་པ་གཞན་ལ་མ་འགྲོ་བར་ཁ་ཐུག་སངས་རྒྱས་གོ་འཕང་ཐོབ་མཁན་རེད་ཟེར་གོ་རེད། དེ་དག་ཉིད་རྟུལ་པོས་ནི་རྟོགས་པར་དཀའོ་ཟེར་ཏེ། དེ་དག་ཉིད་ཟེར་ཏེ་དེ་དག་ཉིད་རྟུལ་པོས་ཏེ། ཐེག་ཆེན་ཚོགས་ལམ་དབང་པོ་རྟུལ་པོ་ཡིན་མཁན་དེ་ཚོ་རྟོགས་པར་དཀའོ་ཟེར་ན། ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ལ་དུས་ཚོད་ཏོག་ཙམ་འགོར་གི་རེད་ཟེར་གོ་རེད། ག་རེ་རེད་ཟེར་ན། ཁོ་ཐེག་པ་གཞན་དུ་འགྲོ་དགོས་པ་ལྟ་བུའི་བར་ཆད་ཡོང་གི་རེད་ཟེར་གོ་རེད། ཨ་ནི། འདི་ནི་ཆོས་ཉིད་ཡིན་པས་ཟེར་ན། དེ་ནི་དབང་པོ་རྣོ་རྟུལ་ཡོད་པའི་རྒྱུ་མཚན་གྱིས། དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་མྱུར་བ་དང་དུས་ཚོད་རིང་པོ་འགོར་བ། དེ་ཚོ་ནི་རྟེན་འབྲེལ་གྱི་ཆོས་ཉིད་ཡིན་པས་ཟེར་ན། རྟེན་འབྲེལ་གྱི་ཆོས་ཉིད་འདྲ་བོ་རེད། བྱེད་ཡོང་ཡ་ག་ཡིན་པ་རེད། དེ་འདྲ་ཡོང་གི་རེད་ཟེར་བ་ཤེས་ཀྱི་ཤེས་ལ། ཁོ་རང་ཉིན་དང་མཚན་བྱུང་བ་དང་གཡས་དང་གཡོན་བྱུང་བ་ལྟ་བུ། དེ་ནས་མཐོ་བ་དང་དམའ་བ་བྱུང་བ་ལྟ་བུ། ཁོ་དངོས་པོའི་ཁོ་རང་རང་བཞིན་ལ་དེ་ནས་འདི་འདྲ་ཅིག་ཡོད་དེ་ཡོད་རེད་ཟེར་བ་རེད། རྟུལ་པོ་དེ་ཚོ་གི་འབྲས་བུ་དེ་ཐོབ་ཁག་འདྲ་བོ་ཅིག་ཐོབ་ཡས་ལ་དུས་ཚོད་འགོར་མཁན་ཅིག་རྣོན་པོ་དེ་ཚོ་གི་ཐོབ་མྱུར་བ་འདྲ་བོ་ཅིག་ཐོབ་ལས་སླ་བ་འདྲ་བོ་ཡོད་རེད་ཟེར་བ་རེད། ཡང་ན་ནི་དེ་ཚོ་དེ་ནས་རྟགས་ཆོས་དོན་གསུམ་སྒྲིག་ཤེས་ན་འགྲིག་གི་རེད། བྱས་ཙང་དད་པ་ལ་སོགས་པའི་ཆེན་པོ་རྣོན་པོས་ཟེར་བ་དང་གཅིག་བྱས། དེ་དག་ཉིད་རྟུལ་པོ་ཟེར་བ་དེ་མཉམ་དུ་སྒྲིག་དེ་ནས་རྟོགས་པར་སླ་ལ་རྟོགས་པར་དཀའོ་ཟེར་ན་མཉམ་དུ་སྒྲིག་བླ་ན་མེད་པ་ཡང་དག་པའི་རྫོགས་པའི་བྱང་ཆུབ་ཟེར་ན་རྟགས་ལ་བཞག་ནས་འདི་འདྲའི་བཞག་ནས་འགྲོ་ན་འགྲིག་གི་རེད། དཔེར་ན་དེ་འདྲའི་ཅན་འགྲོ་བ་ཡིན་ན་ནི་འདུག་འགྲོ་དགོས་འདུག་བ་ག་སོ་རེད། དེ་ནས་དེ་འདྲ་ཅིག་འགྲོ་བ་ཡིན་ན་ནི་དེ་རེད་བ་ག་སོ་རེད། དད་པ་ལ་སོགས་པ་ཆེན་པོ་རྣོན་པོས་ཟེར་བ་དང་དེ་དག་ཉིད་རྟུལ་པོས་ནི་སྟེ། ཐེག་ཆེན་ཚོགས་ལམ་ཁྱད་པར་ཅན་གྱི་དད་སོགས་དབང་པོ་ལྔ་པོ་ཆོས་ཅན་ཟེར། ད་ཆོས་ཅན་ལ་བཞག་རྟོགས་པར་སླ་ལ་རྟོགས་པར་དཀའ་བོ་སྟེ། དེ་ནས་རྟོགས་པར་སླ་ལ་རྟོགས་པར། མ་རེད། འདི་རེད། དང་པོ་འདི་རེད་བ། དད་པ་ལ་སོགས་པ་ཆེན་པོ་ཟེར་འདི་འདྲ་བྱས་འགྲིག་རེད། དད་པ་ལ་སོགས་པ་ཆེན་པོ་ཟེར་བ་དང་དེ་དག་ཉིད་ཟེར་ཏེ་མཉམ་དུ་སྡོམ་ཡས་རེད། ཆོས་ཅན་ལ་བཞག་དེ་ནས་རྣོན་པོས་དང་རྟུལ་པོས་ཟེར་ཏེ་མཉམ་དུ་བཞག་སྒྲུབ་བྱེད་ལ་བཞག་དེ་ནས། ཡང་དག་པར་རྫོགས་པའི་བྱང་ཆུབ་རྟོགས་པར་སླ་རྟོགས་པར་དཀའོ་ཟེར་ཏེ་མཉམ་དུ་བཞག་འགྲོ་ཡ་རེད། བྱས་ཙང་དད་པ་ལ་སོགས་པ་དེ་དག་ཉིད་དེ། ཐེག་ཆེན་ཚོགས་ལམ་གྱི་མཐོང་ལམ་ཁྱད་པར་ཅན་གྱི་དད་པ་ལ་སོགས་པ་ལྔ་པོ་དེ་ཆོས་ཅན་ཟེར་བ་རེད། ཆོས་ཅན་ལ་བཞག་རྣོན་པོས་ཟེར་བ་དང་རྟུལ་པོས་ཏེ། ཁྱོད་ལ་དབྱེ་ན་དབང་པོ་རྣོ་རྟུལ་གཉིས་ཡོད་པ་ཡིན་ཏེ་ཟེར་བ་རེད། ད་རྒྱུ་མཚན། བླ་ན་མེད་པའི་བྱང་ཆུབ། རྟོགས་པར་སླ་ལ་རྟོགས་པར་དཀའ་བོ་སྟེ། ཁྱོད་ལ་ཐེག་པ་གཞན་གྱིས་བར་མ་ཆོད་པར་རྫོགས་པའི་བྱང་ཆུབ་ཐོབ་ལས་སླ་ཅིག་དང་རྫོགས་པའི་བྱང་ཆུབ་ཐོབ་དཀའ་བ་གཉིས་ཡོད་པའི་ཕྱིར་ཟེར་བ་རེད། འདི་ནི་ཆོས་ཉིད་ཡིན་པས་ཏེ་ཟེར་ན་ཁྱབ་པ་རེད། ཁྱབ་སྟེ། ཚད་མས་གྲུབ་པའི་ཕྱིར་ཟེར་དགོས་རེད། འདི་ལས་འགྲོ་ན་འགྲིག་གི་ཡོད་རེད། བྱས་ཙང་དེ་ཡིན་དུས། ད་གིན་ང་བཤད་པ་ན་ཕྱིན་ནས་འགྲིག་ད་ལྟ་བཤད་པ་ན་ཕྱིན་ནས་འགྲིག་མདོར་ན་དད་པ་ལ་སོགས་པ་དང་དེ་དག་ཉིད་ཟེར་ནས་མཉམ་དུ་སྡོམ། དེ་ནས་རྣོན་པོས་དང་རྟུལ་པོས་ཟེར་ནས་མཉམ་དུ་སྡོམ། དེ་ནས་ཡང་དག་པར་རྫོགས་པའི་བྱང་ཆུབ་རྟོགས་པར་སླ་ལ་རྟོགས་པར་དཀའོ་ཟེར་ནས་མཉམ་དུ་སྡོམ། དེ་ནས་རྟགས་ཆོས་དོན་གསུམ་འགྲིག་ཞེས་བྱ་བ་དེ་ནི་ཆོས་ཉིད་ཡིན་པས་ཟེར་ན་དེ་ནི་ཁྱབ་སྒྲུབ་རེད། བྱས་ཙང་དད་པ་ལ་སོགས་པ་དེ་དག་ཉིད་དེ། ཐེག་ཆེན་ཚོགས་ལམ་ཁྱད་པར་ཅན་གྱི་དད་པ་ལ་སོགས་པའི་དབང་པོ་ལྔ་པོ་དེ་ཆོས་ཅན་ཟེར་བ་རེད། རྣོན་པོས་རྟུལ་པོས་ཏེ། ཁྱོད་ལ་དབྱེ་ན་དབང་པོ་རྣོན་པོ་དང་རྟུལ་པོ་གཉིས་ཡོད་པ་ཡིན་ཏེ་ཟེར་བ་རེད། ག་རེ་རེད་ཟེར་དུས། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་རྟོགས་སླ་ལ་རྟོགས་པར་དཀའ་བོ་སྟེ། ཁྱོད་ལ་ཐེག་པ་གཞན་གྱིས་བར་མ་ཆད་པར་རྫོགས་པའི་བྱང་ཆུབ་ཁ་ཐུག་ཁོ་རང་ཐོབ་ལས་སླ་ཅིག་དང་། ཨ་ནི་ཐེག་པ་གཞན་གྱིས་བར་དུ་བཅད་ནས་རྫོགས་པའི་བྱང་ཆུབ་ཐོབ་དཀའ་བ་ཅིག་དང་གཉིས་ཡོད་པའི་ཕྱིར་ཟེར་བ་རེད། དེ་ནས་ཞེས་བྱ་བ་འདི་ནི་ཆོས་ཉིད་ཡིན་པས་ཏེ་ཁྱབ་སྟེ་ཚད་མས་གྲུབ་པའི་ཕྱིར་ཟེར་བ་རེད། འདི་བར་དུ་དངོས་བསྟན་རེད། ད་དངོས་བསྟན། སྐབས་འདིར་དངོས་སུ་བསྟན་པའི་ཐེག་ཆེན་ཚོགས་ལམ་དེ་བཤད་པ་རེད། མདོར་ན་སྐབས་འདིར་དངོས་སུ་བསྟན་པའི་ཐེག་ཆེན་ཚོགས་ལམ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། དེ་ནས་སྤྲོས་བྲལ་རྟོགས་པའི་ཤེས་རབ་ལ་བརྟེན་ནས་ འབྲས་བུ་རྣམ་མཁྱེན་སྒྲུབ་པའི་ཐབས་ལ་མཁས་པ་ཡོད་མཁན་ཐེག་ཆེན་ཚོགས་ལམ་གཅིག་ལ། སྐབས་འདིར་ད་ཐེག་ཆེན་ཚོགས་ལམ་ལ་མང་པོ་ཡོད་པ་ཡིན། སྐབས་འདིར་རེད་བ། སྐབས་འདིར་དངོས་སུ་བསྟན་པའི་ཐེག་ཆེན་ཚོགས་ལམ་དེ་ག་འདྲ་ཅིག་དགོས་ཟེར་ན་ད་ལྟ་བཤད་དེ་རེད། དེ་ནི་སྤྲོས་བྲལ་རྟོགས་པའི་ཤེས་རབ་ལ་བརྟེན་ནས་རྣམ་མཁྱེན་སྒྲུབ་པའི་ཐབས་ལ་མཁས་པ་ཡོད་མཁན་ཐེག་ཆེན་ཚོགས་ལམ་གཅིག་ལ། ཨ་ནི་སྐབས་འདིར་དངོས་སུ་བསྟན་པའི་ཐེག་ཆེན་ཚོགས་ལམ་ཟེར་གྱི་རེད་ཟེར་བ་རེད། འདི་ལ་དབྱེ་ན་གཉིས་ཡོད་རེད། ཡུལ་གྱི་སྒོ་ནས་དབྱེ་ན། དད་སོགས་དབང་པོ་ལྔ། དེ་ནས་དབང་པོའི་སྒོ་ནས་དབྱེ་བ་ཡིན་ན་དབང་པོ་རྣོན་པོ་དང་རྟུལ་པོ་གཉིས་ཡོད་རེད་ཟེར་བ་རེད། འོ་འདི་བཤད་ཟེར་བ་རེད། ད་འདིའི་ཤུགས་ལ་དེ་ནས་རང་རྒྱལ་གྱི་དེ་ནས་ཚོགས་ལམ། དེ་ནས་ཉན་ཐོས་ཀྱི་ཚོགས་ལམ་གཉིས་ཤིག་རེད། ཤུགས་ཀྱིས་ན་ཟེར། ཤུགས་ཀྱིས་ན་ཟེར། ཤུགས་ཀྱིས་ན་སྟེ། བྱང་སེམས་དབང་པོ་རྣོ་རྟུལ་གྱིས། བྱང་སེམས་དབང་པོ་རྣོ་རྟུལ་ལ་ཡོད་པའི་དད་པ་ལ་སོགས་པའི་དབང་པོ་ལྔ་པོ་རྣམས་ཀྱིས་རྫོགས་པའི་བྱང་ཆུབ་ཐོབ་ཚུལ་དངོས་སུ་བསྟན་པ་རེད། རྟོགས་སླ་རྟུལ་པོས་རྟོགས་དཀར་ཞེས་དངོས་སུ་བསྟན་པ་རེད། འདིའི་ཤུགས་ཀྱིས་ན། འདིའི་ཤུགས་ལ་ག་རེ་བཤད་པ་རེད་ཟེར་དུས། ཨ་ནི་རང་རྒྱལ་གྱི་དེ་ནས་ཚོགས་ལམ་གྱི་རང་རྒྱལ་གྱི་འབྲས་བུ་ཐོབ་པ་དང་། ཉན་ཐོས་ཀྱི་ཚོགས་ལམ་གྱི་ཉན་ཐོས་ཀྱི་འབྲས་བུ་ཐོབ་པ་དེ་བཤད་པ་རེད་ཟེར། ག་འདྲ་བཤད་པ་རེད་ཟེར་ན། འབྲིང་པོ་རྣམས་ཀྱིས་ནི་ཟེར་ན་ཆོས་ཅན། རང་སངས་རྒྱས་ཀྱི་བྱང་ཆུབ་རྟོགས་སླ་ཟེར་ན་སྒྲུབ་ཆོས་རྟགས་ཁ་བསྐང་། ཨ་ནི་འབྲིང་པོ་རྣམས་ཀྱིས་ཏེ། རང་སངས་རྒྱས་ཀྱི་རིགས་ཅན་གྱི་དེ་ནས་ཚོགས་ལམ་ཆོས་ཅན་ཟེར་བ་རེད། རང་སངས་རྒྱས་ཀྱི་བྱང་ཆུབ་རྟོགས་སླ་སྟེ། ཨ་ནི་དེ་ནི་ག་སུ་རེད། རང་རྒྱལ་གྱི་བྱང་ཆུབ་ཐོབ་པར་གྱུར་པ་རེད་ཟེར་བ་རེད། རྒྱུ་མཚན་ཁ་བསྐང་རྒྱུ་རེད། རང་རྒྱལ་གྱི་བྱང་ཆུབ་སྒྲུབ་པའི་ཐབས་ལ་མཁས་པ་ཡོད་མཁན་གྱི་རང་རྒྱལ་ལས་དང་པོ་པའི་ཉམས་ལེན་རེད་ཟེར་བ་རེད། ད་དེ་ནས་ཆུང་ངུ་རྣམས་ཟེར། ཆུང་ངུ་རྣམས་ཟེར་ན་དེ་རེད། ཉན་ཐོས་ཀྱི་རིགས་ཅན་ཚོགས་ལམ་ཆོས་ཅན་ཟེར་བ་རེད། ཡིན་ཆོས་ཅན་གྱི་བྱང་ཆུབ། ཉན་ཐོས་ཀྱི་བྱང་ཆུབ་རྟོགས་སོ་སྟེ། ཡང་ཉན་ཐོས་ཀྱི་བྱང་ཆུབ་ཐོབ་ཀྱི་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། དེ་ནས་ཉན་ཐོས་ཀྱི་བྱང་ཆུབ་སྒྲུབ་པ་ལ། ཉན་ཐོས་ཀྱི་བྱང་ཆུབ་སྒྲུབ་པ་ལ་ཐབས་མཁས་པ་ཡོད་མཁན་གྱི་ཨ་ནི་ཉན་ཐོས་ལས་དང་པོ་པའི་ཉམས་ལེན་རེད་ཟེར་བ་རེད། གཉིས་ཤེར་ཞེས་བྱ་བ་འདི་ནི་འཕངས་པ་ཡིན་ནོ། འདི་གི་གོང་དུ་དེ་ནས་ཐེག་ཆེན་ཚོགས་ལམ་དངོས་སུ་བསྟན་པ་དེ་གི་ཤུགས་ལ་འཕངས་པ་རེད་ཟེར་བ་རེད། དཔེར་ན་དེ་རེད་བ། དེ་ནས་རྫོགས་པའི་བྱང་ཆུབ་རྣོན་པོ་ཡིས། རྟོགས་སླ་རྟུལ་པོས་རྟོགས་དཀར་ཞེས་ཟེར། འདི་གི་ཤུགས་ལ་བཤད་སོང་བ་རེད་ཟེར་བ་རེད། འོ་ད་འདི་བར་དུ་ས་བཅད་ང་ཚོ་ས་བཅད་འདི་བྱུང་བ་རེད་བ། ག་སོ་རེད། དེ་ནས་ས་བཅད་ལྔ་པ། ཉེ་རྒྱུ་ཐར་པ་ཆ་མཐུན་བཤད་པ་ཟེར་ཏེ་བཤད་པ་རེད། ད་འདི་མན་ཆད་ཀྱི་རྩ་བའི་ས་བཅད་གཉིས་པ་སླེབས་འགྲོ་རེད། གོང་གོ་ལ། དེ་ནས་རྣམ་རྫོགས་སྦྱོར་བ་བཤད་པ་ལ། འབྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་ཟེར་ནས་ས་བཅད་གསུམ་བཞག་ད་རྣམ་རྫོགས་སྦྱོར་བ་ལ་རྩ་བའི་ས་བཅད་གསུམ་བཞག་དེའི་ནང་ནས་མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་པ་ཟེར་མཁན་དེ་ལ་རྩ་བའི་ས་བཅད་གཉིས་ཡོད་རེད། སྦྱོར་བ་ལ་འཇུག་ཚུལ་གཏན་ལ་ཕབ་པ་དང་སྦྱོར་བ་བསྐྱེད་པའི་གོ་རིམ་ཟེར་གཉིས་བྱུང་བ་རེད། ད་ལྟ་བར་དུ་དེ་ནས་སྦྱོར་བ་ལ་འཇུག་ཚུལ་གཏན་ལ་ཕབ་པ་རེད། སྦྱོར་བ་ལ་འཇུག་ཚུལ་ཟེར་དུས་ད། སྦྱོར་བ་ལ་འཇུག་སྟངས་འདྲ་བོ་དེ་བཤད་པ་རེད། ད་སྦྱོར་བ་ལ་འཇུག་ཚུལ་གཏན་ལ་ཕབ་པ་ཟེར་དུས། ཐེག་ཆེན་སྦྱོར་བ་ལ་དེ་ནས་ཉམས་སུ་ལེན་སྟངས་བཤད་པ་རེད། སྦྱོར་བ་ལ་འཇུག་ཚུལ་གཏན་ལ་ཕབ་པ་ཟེར་ན། ཐེག་ཆེན་སྦྱོར་བའི་ཉམས་ལེན་བྱེད་སྟངས་ཀྱི་རིམ་པ་འདྲ་བོ་དེ་ཚོ་གཏན་ལ་ཕབ་སྟེ་བཤད་པ་རེད་ཟེར་བ་དེ་ས་བཅད་ལྔ་བཞིན་པ་རེད། བསྒོམ་པར་བྱ་བའི་རྣམ་པ། སྒོམ་པ་པོའི་གང་ཟག་ཡུལ་ཅན་སྦྱོར་བའི་དབྱེ་བ། སྦྱོར་བའི་སྔོན་འགྲོའི་ཆོས། ཉེ་རྒྱུ་ཐར་པ་ཆ་མཐུན་བཤད་པ་ཟེར་འདི་ཚོ་རེད། ད་དེ་ནས་སྦྱོར་བ་བསྐྱེད་པའི་གོ་རིམ་བཤད་དགོས་རེད། གཉིས་པ། སྦྱོར་བ་བསྐྱེད་པའི་གོ་རིམ་བཤད་པ་ལ། སྦྱོར་བ་བསྐྱེད་པའི་གནས་སྐབས་བཤད་པ། རྟེན་ཕྱིར་མི་ལྡོག་པའི་གང་ཟག་བཤད་པ། བསྒོམ་བྱ་སྦྱོར་བའི་ངོ་བོ་བཤད་པ་དང་ས་བཅད་གསུམ་ཡོད་པའི་ནང་ནས། དང་པོ། སྦྱོར་བ་བསྐྱེད་པའི་གནས་སྐབས་བཤད་པ་ལ་དངོས་ཀྱི་དོན་བཤད་པ་དང་ཞར་ལ་བྱུང་བ་གཉིས་བཤད་པ་ནི་དང་པོ་དངོས་དོན་རེད། དེ་ལ་མཚམས་སྦྱར་དང་དངོས་ཀྱི་དོན་གཉིས་ལས་དང་པོ་ཟེར་བ་རེད། དེ་རེད་བ། མཚམས་སྦྱར་དེ་རེད། མཚམས་སྦྱར་བཤད་དུས་ཐར་པའི་ཆ་དང་མཐུན་པའི་སྤྲོ་བ་ཅན་ལ་ངེས་པར་འབྱིན་པའི་ཆ་དང་མཐུན་པ་བྱུང་བས། ཟེར་ཏེ་མཚམས་སྦྱར་རེད། མདོར་ན་ཐར་པའི་ཆ་དང་མཐུན་པ་སྐྱེད་པའི་སྤྲོ་བ་ཅན་ལ་ངེས་པར་འབྱིན་པའི་ཆ་དང་མཐུན་པ་བྱུང་བས་ཟེར་རྟགས་རེད། ཨ་ནི་ཆོས་ཅན་དང་སྒྲུབ་ཆོས་ཁ་བསྐང་རྒྱུ་རེད། ཨ་ནི་ཆོས་ཅན་རྗེ་བཙུན་བྱམས་པ་མགོན་པོས་ཟེར་དགོས་རེད། དེ་ནས་ དེ་ག་སོར་ཉེ་རྒྱུ་ཐར་པ་ཆ་མཐུན་བཤད་ཟིན་པ་དེའི་འོག་ཏུ་ཨ་ནི་ཐེག་ཆེན་སྦྱོར་ལམ་གསུངས་པ་རེད། དེ་ལ་རྒྱུ་མཚན་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ཐར་པའི་ཆ་དང་མཐུན་པ། ཐར་པ་ཆ་དང་མཐུན་པའི་སྤྲོ་བ་ཅན་ལ་ངེས་པར་འབྱིན་པའི་ཆ་དང་མཐུན་པ་འབྱུང་བས་ཏེ། ཐེག་ཆེན་ཚོགས་ལམ་ཡོད་པ་ཡིན་ན་དེ་ལ་བརྟེན་ནས་ཐེག་ཆེན་སྦྱོར་ལམ་ཡོང་ཡོང་བ་རེད་ཟེར། འདིའི་རྒྱུ་མཚན་གྱིས་ཉེ་རྒྱུ་ཐར་པ་ཆ་མཐུན་གྱི་མཇུག་ལ་ཨ་ནི་ཐེག་ཆེན་སྦྱོར་ལམ་གསུངས་པ་རེད་ཟེར་བ་རེད། ད་འདི་སྦྱོར་ལམ་དེ་ལ་སྐབས་དང་པོ་ན་བསྟན་པའི་སྦྱོར་ལམ། སྐབས་གཉིས་པ་ན་བསྟན་པའི་སྦྱོར་ལམ། སྐབས་གསུམ་པ་ན་བསྟན་པའི་སྦྱོར་ལམ། སྐབས་བཞི་པ་ན་བསྟན་པའི་སྦྱོར་ལམ། སྐབས་ལྔ་པ་ན་བསྟན་པའི་སྦྱོར་ལམ་ཟེར་ན། འདིའི་སྐབས་སུ་སྦྱོར་ལམ་དངོས་བསྟན་ལ་སྦྱོར་ལམ་ལྔ་གསུངས་ཀྱི་རེད། གཅིག་འདི་རེད། ད་དེ་ཚང་མ་འདྲ་གི་མ་རེད། དེ་ཡུམ་དོན་སྐབས་ལ་དེ་ཚོ་ལ་ཞིབ་ཆ་གསུང་གི་འདུག་ཨ་ནི་དེ་དུས་ལྟ་རྒྱུ་བྱས་ན་འགྲིག་རེད། གང་ལྟར་འདི་རེད། མདོར་ན་འདིའི་སྐབས་སུ་དེ་ནས་མཚམས་སྦྱོར་རོ་བ། ཐར་པའི་ཆ་དང་མཐུན་པའི། ཐར་པའི་ཆ་དང་མཐུན་པའི་སྤྲོ་བ་ཅན་ལ་སྟེ། ཐེག་ཆེན་ཚོགས་ལམ་ཡོད་པ་ཡིན་ན་ཟེར་བ་རེད། ངེས་པར་འབྱིན་པའི་ཆ་དང་མཐུན་པ་འབྱུང་བས་ཏེ། ཨ་ནི་ཐེག་ཆེན་སྦྱོར་ལམ་ཡོང་གི་ཡོད་རེད། བྱས་ཙང་ཉེ་རྒྱུ་ཐར་པ་ཆ་མཐུན་གྱི་མཇུག་ལ་ཨ་ནི་ཐེག་ཆེན་སྦྱོར་ལམ་གསུངས་པ་རེད་ཟེར་བ་རེད། ཡང་ན་ད་གིན་བཤད་པ་ནང་བཞིན་རྗེ་བཙུན་བྱམས་པ་མགོན་པོ་ཆོས་ཅན། ཉེ་རྒྱུ་ཐར་པ་ཆ་མཐུན་གྱི་མཇུག་ལ་ཨ་ནི་ཐེག་པ་ཆེན་པོའི་སྦྱོར་ལམ་བཤད་པ་ལ་རྒྱུ་མཚན་ཡོད་པ་ཡིན་ཏེ། ཐར་པ་ཆ་དང་མཐུན་པའི་སྐྱེས་པའི་སྤྲོ་བ་ཅན་ལ་ངེས་པར་འབྱིན་པའི་ཆ་དང་མཐུན་པ་འབྱུང་བས་ཏེ། ཐེག་ཆེན་ཚོགས་ལམ་ཡོད་ན་ཐེག་པ་ཆེན་པོའི་སྦྱོར་ལམ་ཡོང་བ་ཡིན་པས། ཡོང་བ་ཡིན་དུས་དེའི་མཇུག་ལ་བསྟན་པ་ཡིན་ཟེར་བ་རེད། ད་རྩ་བ། གྲོལ་བ་རྣམས་ཀྱི་དམིགས་པ་སྟེ། སེམས་ཅན་དམིགས་པ་ཡིན་པར། དེ་དག་ཉིད་ལ་སེམས་ཅན། དེ་དག་ཉིད་ལ་སེམས་ཉམས་སུ། རྣམ་པར་དག་ནས་བཅུར་བཤད་དོ། སྡིག་པའི། བདག་ཉིད་སྡིག་པ་ལས་ལྡོག་ཅིང་། སྦྱིན་པ་ལ་སོགས་ཁས། སྦྱིན་ལ་སོགས་ལ་གནས་པས་གཞན། དེ་དག་ལ་ནི་འགོད་པ་དང་། བསྔགས་པ་བརྗོད་དང་མཐུན་པ་ཉིད། རྩེར་གྱུར་དེ་བཞིན་བཟོད་པ་ནི། རང་གཞན་དེ་བཞིན་ལྡན་ཤེས་པ། ཆོས་མཆོག་དེ་བཞིན་སེམས་ཅན་རྣམས། སྨིན་བྱེད་སོགས་ཀྱིས་ཤེས་པར་བྱ། ཞེས་བྱ་བ་གསུངས་ཏེ། འདི་བར་དུ་ཨ་ནི་རྩ་བ་ཕྱིན་པ་རེད། ད་དེ་ནས་འགྲེལ་བ་བཤད། དེ་ནས་བར་ལ་མན་འདེབས་དེ་འགྲེལ་བ་རེད། འགྲེལ་བ་བཤད་པ་ལ་ཡང་དེ་ནས་ག་སོ་རེད། སོ་སོར་བཤད་པ་དང་དོན་བསྡུ་བ་གཉིས་ཡོད་རེད། ད་རྣམ་པ་འགྲེལ་པ་བཤད་དུས་སྒང་ལ་དེ་ནས་རྣམ་པ་སོ་སོར་བཤད། དེ་ནས་དོན་བསྡུ་གི་ཡོད་རེད། དེའི་ནང་ནས་རྣམ་པ་སོ་སོར་བཤད་པ་ལ་དྲོད་ཀྱི་རྣམ་པ་བཤད་པ། རྩེ་མོའི་རྣམ་པ་བཤད་པ། བཟོད་པའི་རྣམ་པ་བཤད་པ། ཆོས་མཆོག་གི་རྣམ་པ་བཤད་པ་བཞི་ཡོད་པའི་ནང་ནས་དང་པོ་ཨ་ནི་དྲོད་ཀྱི་རྣམ་པ་བཤད་པ་རེད། དེའི་ནང་ནས་རྣམ་པ་ཐམས་ཅད་མངོན་པར་རྫོགས་པ་འདི་ལ། མཉམ་པ་དང་། སེམས་མཉམ་པ་དང་བྱམས་པ་དང་ཕན་པ་དང་ཁོང་ཁྲོ་བ་རྣམ་པར་འཚེ་བ་མེད་པའི་རྣམ་པ་ལྔ་དང་། ཕ་དང་མའི་སེམས་དང་སྤུན་དང་སྲིང་མོའི་སེམས་དང་། བུ་དང་བུ་མོའི་སེམས་དང་བཤེས་དང་གྲོགས་ཀྱི་སེམས་དང་གཉེན་དང་སྣག་གི་གཉེན་མཚམས་ཀྱི་སེམས་ཀྱི་རྣམ་པ་གཞན་ལྔས་སེམས་ཅན་ལ་དམིགས་པ་ནི་གྲོལ་བར་གྱུར་པ་ཡིན་པར་བཞེད་དོ་ཟེར་བར་དུ་འགྲོ་ཡ་རེད། འདི་ལ་རྟགས་ཆོས་དེ་ཚོ་འགྲིག་དགོས་རེད་ད། དེ་རེད་བ། ག་སོ་རེད། ད་འདི་བཤད་འགྲོ་དུས་གང་ལ། དེ་ནས་སེམས་ཅན་ལ་དམིགས་པ་ཟེར་ན་དང་པོར་བཤད། དེ་ནས་རྣམ་པ་ཟེར་དེ་གཉིས་པ་ལ་བཤད། དེ་ནས་དེའི་མཇུག་ལ། རྣམ་པ་ཟེར་གཉིས་པ་ལ་བཤད། དེའི་མཇུག་ལ་དེ་ནས་མཉམ་པ་དང་བྱམས་པ་དང་ཕན་པའི་སེམས་དང་ཁོང་ཁྲོ་བ་མེད་པ་དང་རྣམ་པར་འཚེ་བ་མེད་པའི་སེམས་ནས་བཟུང་ནས། གཉེན་དང་སྣག་གི་གཉེན་མཚམས་སེམས་ཀྱི་རྣམ་པ་གཞན་ལྔས་ཟེར་དེ་ཆོས་ཅན་རེད། དེ་ནས་དེའི་རྗེས་ལ་ད་ལྟ་དེ་རེད་བ། ག་སོ་རེད། འོ་རེད། དེའི་རྗེས་ལ་རྣམ་པ་ཐམས་ཅད་མངོན་པར་རྫོགས་པར་རྟོགས་པ་འདི་ལ་གྲོལ་བར་གྱུར་པ་ཡིན་པར་བཞེད་དོ་ཟེར་ནས་སྒྲུབ་ཆོས་རེད། ཨ་ནི་རྟགས་ཀྱི་ཁ་བཀང་ཡ་རེད། འདུག་སེ་འགྲོ་ཡ་རེད། འདི་བཤད་དུས་ཨ་ནི་དྲོད་སེམས་དྲོད་ཀྱི། དྲོད་ཆེ་འབྲིང་ཆུང་གསུམ་གྱི་རྣམ་པ་བཤད་འགྲོ་དགོས་རེད། བྱས་དེ་འདྲ་འགྲོ་བ་ཡིན་ན་ད་ལྟ་ང་ཚོ་འགོ་ནས་བཙུགས་དུས་ཨ་ནི་སེམས་ཅན་ལ་དམིགས་ནས་ཟེར་བཤད་ན་ཏག་ཏག་རེད། ག་སོ་རེད། འདི་བཤད་ན་བྱས་ཙང་དམིགས་ཡུལ་སེམས་ཅན་ལ་དམིགས་ནས་ཟེར་བ་རེད། ད་འདི་དམིགས་ཡུལ་བཤད་པ་རེད། དམིགས་ཡུལ་སེམས་ཅན་ལ་དམིགས་ནས་ཟེར་བ་རེད། ད་དེ་ནས་མཉམ་པ་དང་ཟེར་འགོ་བཙུགས་ནས། དེ་ནས་རྣམ་པ་འཛིན་སྟངས་ག་འདྲ་ཡོད་རེད་ཟེར་དུས། སེམས་ཅན་ཐམས་ཅད་ལ་ཉེ་རིང་མེད་པར་མཉམ་པའི་སེམས་དེ་ཡོད་རེད། དེ་ནས་སེམས་ཅན་ཐམས་ཅད་ལ་ད་ལྟར་གྱི་དོན་སྒྲུབ་དགོས་བསམ་པའི་བྱམས་པའི་སེམས་ཡོད་རེད། འདི་སྦྱོར་ལམ་དྲོད་ལ་ཆུང་འབྲིང་ཆེ་གསུམ་ཡོད་པའི་ནང་ནས་ཆུང་ངུའི་རྣམ་པ་རེད་ཟེར་བ་རེད། མདོར་ན་འདི་གི་རྣམ་པ་གཉིས་དེ་གིས་ཚེ་འདིར་གཞན་ལ་གནོད་པ་མི་བྱེད་པའི་བསམ་བློ་ཡོད་པ་ཡིན་དུས་དེ་རྣམ་པ་དེ་བཤད་པ་རེད་ཟེར་བ་རེད། བྱས་ཙང་འདིར་བ་ད་དམིགས་ཡུལ་སེམས་ཅན། སེམས་ཅན་ལ་དམིགས་ནས་དང་པོར་ཁྱེར་ནས་དམིགས་ཡུལ་སེམས་ཅན། དམིགས་ཡུལ་མཁའ་ཁྱབ་ཀྱི་སེམས་ཅན་ལ་དམིགས་ནས། ད་རྣམ་པ། ད་དང་པོ་དྲོད་ཆུང་ངུའི་རྣམ་པ་བཤད་དུས། སེམས་ཅན་ཐམས་ཅད་ལ་ཉེ་རིང་མེད་པར་མཉམ་པའི་སེམས་དང་གཅིག། སེམས་ཅན་ཐམས་ཅད་ཀྱི་ད་ལྟར་གྱི་དོན་སྒྲུབ་དགོས་སྙམ་པ་ལྟ་བུའི་བྱམས་པའི་སེམས། འདི་སེམས་གཉིས་པོ་དེ་ཨ་ནི་དྲོད་ཆུང་ངུའི་རྣམ་པ་རེད་ཟེར་བ་རེད། དེ་ནས་དྲོད་འབྲིང་གི་རྣམ་པ། སེམས་ཅན་ཐམས་ཅད་ཀྱི་མ་འོངས་པའི་དོན་སྒྲུབ་དགོས་བསམ་པ་ལྟ་བུ་ཕན་པའི་སེམས། དེ་ནས་སེམས་ཅན་ཐམས་ཅད་ལ་དུས་ཀུན་ཏུ་ཁོང་ཁྲོ་བ་མེད་པའི་སེམས་དང་། དེ་ནས་རྣམ་པར་འཚེ་བ་མེད་པའི་སེམས་ཟེར་ན། སེམས་ཅན་ཐམས་ཅད་ལ་ག་དུས་ཡིན་ན་ཡང་གནོད་འཚེ་བྱེད་འདོད་མེད་པའི་སེམས་ཟེར་བ་རེད། འདི་གསུམ་པོ་དེ། དེ་ནི་དྲོད་འབྲིང་གི་ད་དྲོད་འབྲིང་གི་རྣམ་པ་རེད། བྱུང་རོགས་བྱས་ཙང་ད་རྣམ་པ་ཟེར་ད་འདི་བར་དུ་ལྔ་ཕྱིན་པ་རེད། བྱས་ཙང་རྣམ་པ་ལྔ་དང་ཟེར་དུས་ད། སྦྱོར་ལམ་དྲོད་ལ་ཆུང་འབྲིང་ཆེ་གསུམ་ཡོད་པ་ཡིན་དུས། ཨ་ནི་དེ་རེད་བ་ག་སོ་རེད། སྦྱོར་ལམ་དྲོད་ཆུང་ངུ་ལ་བསམ་བློ་བཏང་པ་ཡིན་ན་དམིགས་ཡུལ་སེམས་ཅན་ཐམས་ཅད་ལ་དམིགས་ནས། དེ་ནས་རྣམ་པ་སེམས་ཅན་ཐམས་ཅད་ལ་ཉེ་རིང་མེད་པའི་སེམས་དང་། སེམས་ཅན་ཐམས་ཅད་ཀྱི་ད་ལྟར་གྱི་དོན་སྒྲུབ་པར་འདོད་པའི་བྱམས་པའི་སེམས་གཉིས་ཡོད་རེད་ཟེར་བ་རེད། ད་རྣམ་པ་གཉིས་ཤེས། དེ་ནས་སྦྱོར་ལམ་དྲོད་འབྲིང་གི་རྣམ་པ་བཤད་པ་ཡིན་ན་དམིགས་ཡུལ་སེམས་ཅན་ཐམས་ཅད་ལ་དམིགས་ནས། ཨ་ནི་སེམས་ཅན་ཐམས་ཅད་ཀྱི་མ་འོངས་པའི་དོན་སྒྲུབ་དགོས་བསམ་པ་ལྟ་བུའི་ཕན་པའི་སེམས། ཨ་ནི་ད་ག་ནང་དམིགས་ཡུལ་སེམས་ཅན་ཐམས་ཅད་ལ་དམིགས་ནས་སེམས་ཅན་ཐམས་ཅད་ལ་དུས་ཀུན་ཏུ་ཁོང་ཁྲོ་བ་མེད་པའི་སེམས་དང་། ཨ་ནི་རྣམ་པར་འཚེ་བ་མེད་པའི་སེམས་ཟེར་ན་སེམས་ཅན་ལ་གནོད་འཚེ་བྱེད་དགོས་བསམ་པའི་སེམས། བྱེད་དགོས་བསམ་པ་ལྟ་བུ་མེད་པའི་སེམས། དེ་བསྡོམས་ན་ཨ་ནི་རྣམ་པ་གསུམ་བྱུང་བ་རེད། བྱས་ཙང་ཆུང་ངུ་ལ་གཉིས། འབྲིང་ལ་གསུམ་ཡོད་པ་ཡིན་དུས་རྣམ་པ་ལྔ་ཞེས་པ་རེད། དེ་ནི་ད་དྲོད་ཆེན་པོའི་རྣམ་པ་རེད། དེ་ནི་སེམས་ཅན་ཐམས་ཅད་ལ་དཔེར་ན། དེ་ནི་སེམས་ཅན་རང་ལས་རྒན་པ་ཡིན་པ་ཡིན་ན་ནི་ཕ་དང་མ་ཡི་སེམས། སེམས་ཅན་རང་དང་མཉམ་པ་འདྲ་བོ་ཡིན་ན་སྤུན་དང་སྲིང་མོའི་སེམས། སེམས་ཅན་རང་ལས་གཞོན་པ་ཡིན་ན་བུ་དང་བུ་མོའི་སེམས། ཨ་ནི་སེམས་ཅན་ཐམས་ཅད་ལ་ཕན་ཐོགས་པའི་རང་གི་བཤེས་ལྟ་བུ། དེ་ནི་སེམས་ཅན་ཐམས་ཅད་རང་གི་ཡིད་ཆེས་ཡོད་པའི་གྲོགས་པོ་ལྟ་བུའི་སེམས་ཟེར་བ་རེད། ད་འདི་འདྲ་བྱེད་དུས་ཨ་ནི་བཞི་ཕྱིན་པ་རེད། དེ་ནི་ལྔ་པ་དེ་གཉེན་དང་གཅུགས། སེམས་ཅན་ཐམས་ཅད་རང་དང་རུས་གཅིག་པའི་གཉེན་ཡིན་པ་ལྟ་བུའི་སེམས། ཡང་སེམས་ཅན་ཐམས་ཅད་རང་དང་རུས་གཅིག་པ་མིན་པའི་རྣག་གི་གཉེན་ཙམ་ཟེར། རྣག་དང་འབྲེལ་བའི་སྤུན་ལྟ་བུའི་ཉེ་རིང་ལྟ་བུའི་སེམས་ཟེར་བ་རྣམ་པ་ལྔ་ཡོད་རེད། དེ་ལྟ་བུའི་རྣམ་པ་ལྔ་པོ་བཅས་བསྡོམས་ན་ཨ་ནི་དེ་ནས་དྲོད་ཆུང་ངུ་འབྲིང་ཆེན་པོ་གི་དེ་ནས་རྣམ་པ་10་པོ་དེ། 10་པོ་དང་ལྡན་པའི་ངེས་འབྱེད་ཐེག་ཆེན་སྦྱོར་ལམ་ཆོས་ཅན་ཟེར། ད་སྦྱོར་ལམ་ཆོས་ཅན་རེད། དེ་རེད་བ། ད་དེ་ནས་ད་10་བྱུང་བར་དེ་ལྟ་བུའི་རྣམ་པ་10་དང་ལྡན་པའི་ཐེག་ཆེན་སྦྱོར་ལམ་ཆོས་ཅན་ཟེར་བ་རེད། དེ་ད་ཐང་གི་དེ་རྣམ་པ་ཐམས་ཅད་མངོན་པར་རྫོགས་པར་རྟོགས་པ་འདི་ལ་གྲོལ་བར་གྱུར་པ་ཡིན་པར་བཞེད་དོ་སྟེ། དེ་ནས་རྣམ་རྫོགས་སྦྱོར་བ་ཡིན་པའི་སྐབས་འདིར་དངོས་སུ་བསྟན་པའི་སྐབས་འདིར་ཟེར་ན་སྐབས་བཞི་པ་ར། སྐབས་བཞི་པ་རྣམ་རྫོགས་སྦྱོར་བ་འཆད་པའི་སྐབས་འདིར་དངོས་སུ་བསྟན་པའི་རྣམ་རྫོགས་སྦྱོར་བ་ཡིན་པའི་ཐེག་ཆེན་སྦྱོར་ལམ་ཡིན་པར་ཁས་ལེན་གྱི་ཡིན་ཏེ་ཟེར། རྒྱུ་མཚན་ག་རེ་ཟེར་ན། ཨ་ནི་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་དམིགས། ཨ་ནི་བསམ་པ་དང་སྦྱོར་བ་ཁྱད་པར་ཅན་དང་ལྡན་པའི་རྗེས་ཐོབ་ཡིན་པའི་བྱང་སེམས་དེ་ནི་དྲོད་ཀྱི་ཨ་ནི་ཡེ་ཤེས་རེད་དེ་རེད་ཟེར་བ་རེད། མདོར་ན་འདིའི་སྐབས་སུ་འདི་རེད་བ་ག་སོ་རེད། འདིའི་སྐབས་སུ་འདི་བྱིན་པ་རེད་ག་སོ་རེད། སྐབས་འདིར་དངོས་སུ་བསྟན་པའི། སྐབས་འདིར་དངོས་སུ་བསྟན་པའི་ཐེག་ཆེན་སྦྱོར་ལམ་གྱི་དགོས་ཀྱི་རེད་བ། དེ་རེད། བྱས་ཙང་སྐབས་འདིར་དངོས་སུ་བསྟན་པའི་ཐེག་ཆེན་སྦྱོར་ལམ་ཟེར་ག་འདྲ་ཅིག་ཟེར་ཙང་། དམིགས་ཡུལ་སེམས་ཅན་ཐམས་ཅད་ལ་དམིགས་ནས་རྣམ་པ་རང་གཞན་གྱི་དོན་སྒྲུབ་པའི་བྱང་སེམས་སྦྱོར་ལམ་རྗེས་ཐོབ་ལ་གནས་པའི་ཉམས་ལེན་ཅིག་ལ། སྐབས་འདིར་དངོས་སུ་བསྟན་པའི་ཐེག་ཆེན་སྦྱོར་ལམ་ཟེར་གྱི་རེད་ཟེར་གྱི་རེད། ད་སྐབས་འདིར་དངོས་དེ་རེད་བ། བཤད་ན་རེད་བ། ཡང་བསྐྱར་ཞུས་ན་དཔེར་ན། སྐབས་འདིར་དངོས་སུ་བསྟན་པའི་ཐེག་ཆེན་སྦྱོར་ལམ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་དུས། དམིགས་ཡུལ་སེམས་ཅན་ཐམས་ཅད་ལ་དམིགས་བྱས། རྣམ་པ་རང་དང་གཞན་གྱི་དོན་སྒྲུབ་པའི་ཨ་ནི་བྱང་སེམས་སྦྱོར་ལམ་པ། ད་ལྟ་རྗེས་ཐོབ་ན་གནས་བཞིན་པ་དེའི་ཉམས་ལེན་ཅིག་ལ། དེ་ནི་སྐབས་འདིར་དངོས་སུ་བསྟན་པའི་ཨ་ནི་ཐེག་ཆེན་སྦྱོར་ལམ་ཟེར་གྱི་རེད་ཟེར་གྱི་རེད། དེའི་ནང་ནས་ད་ལྟ་བཤད་དེ། ཨ་ནི་དེ་རིང་ག་སོ་རུ་དྲོད་བཤད་པ་རེད། བྱས་ཙང་ད་དེ་ལྟ་བུའི་ད་ལྟ་བཤད་ཟིན་མ་ཐག་པའི་རྣམ་པ་10་ཡོད་མཁན་གྱི་ཐེག་ཆེན་སྦྱོར་ལམ་ཆོས་ཅན་ཟེར། སྐབས་འདིར་དངོས་སུ་བསྟན་པའི་དེ་ནས་རྣམ་རྫོགས་སྦྱོར་བ་ཡིན་པའི་ཐེག་ཆེན་དྲོད་ཡིན་ཏེ་ཟེར་བ་རེད། ག་རེ་ཟེར་དུས་དམིགས་ཡུལ་སེམས་ཅན་ཐམས་ཅད་ལ་དམིགས། རྣམ་པ་རང་གཞན་གྱི་དོན་བྱེད་པའི་བྱང་སེམས་སྦྱོར་ལམ་དྲོད་ཡིན་མཁན་གྱི་རྗེས་ཐོབ་ཀྱི་ཉམས་ལེན་རེད་ཟེར་བ་རེད། དེ་འདྲ་ཡིན་དུས་ཨ་ནི་འདི་གི་དངོས་བསྟན་དུ་བཤད་པ་ཡིན་ཟེར་བ་རེད། མདོར་ན་འདི་སྐབས་སུ་སྦྱོར་ལམ་དངོས་བསྟན་ལ་ལྔ་བྱུང་བ་ནང་ནས་འདི་རྗེས་ཐོབ་ཀྱི་སྐབས་སུ་ནི་བཤད་པ་རེད། ད་མདོར་ན་འདི་སྐབས་སྦྱོར་ལམ་དེ་གལ་ཆེན་པོ་ཅན་བློ་ལ་ངེས་དགོས་ཡོད་རེད། བྱས་ཙང་དེ་ཡིན་དུས། ད་ལྟའི་ཞུས་པ་ན་ཡང་སྐབས་འདིར་དངོས་སུ་བསྟན་པའི་ཐེག་ཆེན་སྦྱོར་ལམ་དེ་ག་འདྲ་ཅིག་རེད་ཟེར་དུས། ད་ལྟ་ཞུས་ཟིན་མ་ཐག་པ་བཞིན་དུ། དེ་ནས་དམིགས་ཡུལ་དེ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་དམིགས་ཀྱི་ཡོད་རེད། རྣམ་པ་འཛིན་སྟངས་དེ་རང་དང་གཞན་གྱི་དོན་སྒྲུབ་དགོས་བསམ་པ་དེ་བསམ་བློ་ཅིག་ཡོད་རེད། དེ་ཡོད་ས་དེ་བྱང་སེམས་སྦྱོར་ལམ་པ་ཅིག་ཡོད་རེད། སྦྱོར་ལམ་པ་ལ་མཉམ་གཞག་དང་རྗེས་ཐོབ་གཉིས་ཡོད་པའི་ནང་ནས་རྗེས་ཐོབ་ཀྱི་སྐབས་སུ་རེད་དུས། དེ་འདྲའི་རྗེས་ཐོབ་ཀྱི་སྐབས་སུ་ཡོད་པའི་བྱང་སེམས་སྦྱོར་ལམ་པའི་ཉམས་ལེན་ཅིག་ལ་ཨ་ནི་སྐབས་འདིར་དངོས་སུ་བསྟན་པའི་ཐེག་ཆེན་སྦྱོར་ལམ་ཟེར་མཁན་དེ་རེད་ཟེར་བ་རེད། ལགས་སོ།